ཨོ་ལགས་སོ། ད་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་དེ་རིང་ནས་བཟུང་སྟེ་ཡང་ང་ཚོ་ཨ་ནི་གཟའ་འཁོར་འདི་གི་ནང་ལོགས་ལ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་ཨ་ནི་ལེའུ་དགུ་པ་ཤེས་རབ་ཀྱི་ལེའུ། འོ་དེ་ཡི་ཐོག་ལ་ཡ་དེ་ང་ཚོ་ཨ་ནི་གཅིག་གི་སློབ་སྦྱོང་དང་ཉམས་ལེན་བྱེད་ཀྱི་ཡིན་སོང་ཙང་། ཨ་ནི་ཁ་སང་སྔོན་མ་ཞུ་བ་ནང་བཞིན་བྱས་ནས་ང་ཚོ་རང་གཞན་རོགས་གསུམ་ཚང་མས་ཨ་ནི་ཀུན་སློང་གཙང་མ་ཅིག་དང་། ཨ་ནི་ཀུན་སློང་རྒྱ་ཆེན་པོ་ཅིག་འོ། སོ་སོ་ག་རེ་ཟ། སེམས་རྒྱུད་ལ་དེ་ནས་ཅིག་གི་བསམ་བློ་ཅིག་ཡོང་ཐུབ་པ་ཡིན་ན། སོ་སོ་གི་ཅིག་གང་བྱས་པའི་ལས་ཀ་དེ་རླབས་ཆེན་པོ་ཅིག་དང་ཕན་ཐོགས་ཆེན་པོ་ཅིག་ཆགས་འགྲོ་ཡ། འོ་དེ་འདྲ་ཅིག་ཡིན་སོང་ཙང་། ཀུན་སློང་བཅོས་སྟངས་ཀྱི་ཐོག་ལ་ཡ་གཟབ་གཟབ། ད་དེ་ནས་ཁ་སང་ང་ཚོ་གང་ལ་ཡ་གྲངས་ཅན་གྱི་འདོད་པ་དེ་ནི་དཔེར་ན་ང་ཚོ་ལས་འབྲས་ཀྱི་རྟེན་གཞི་སྐྱེས་པའི་བདག་བཞག་སྟངས་དེ་ལ་ཡ། ཨ་ནི་ཕྱི་རོལ་པའི་བཞག་སྟངས། ད་སྤྱིར་བཏང་གི་ཆེད་འདི་འདྲ་ལབ་ད། དཔེར་ན་བདག་མེད་སྒྲུབ་པའི་རིགས་པ། བདག་མེད་སྒྲུབ་པའི་བདག་མེད་སྒྲུབ་ཡོང་པའི་སྐབས་ལ་ཡ་སྔོན་ལ་ཡ་ཨ་ལས། དེ་ནི་ཀུན་བརྟགས་པའི་བདག་འཛིན་དེ་ཚོ་ད་ཁོ་བདག་བཞག་སྟངས་དེ་ཚོ་དེ་ནི་ཕར་རེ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 ་ཕར་བཀག་དེ་ནི་ཅིག་ནང་པའི་ནང་འཁོར་ལ་ཡིན་ན་བདག་བཞག་སྟངས། འོ་དེ་ཚོ་ཡིན་ན་ཁོ་འགྲིག་ཡ་འདི་རེད་མི་འགྲིག་པ་འདི་རེད་ཟེར་ཕན་ཚུན་དགག་བཞག་བྱེད་ཡ། འོ་ད་འདི་འདྲ་ཅིག་བྱེད། དེ་འདྲ་བྱེད་པའི་སྐབས་ལ་ཡ་ད་ཕྱི་རོལ་པའི་འདོད་པའི་ཨ་ནི་ལས་འབྲས་ཀྱི་རྟེན་གཞི་སྐྱེས་པའི་བདག་ཟེར་ན་འགྲིག་འདུག་བདེ་སྡུག་མྱོང་བ་པོ་ཟེར་ན་དེ་ག་འདྲ་ཅིག་བཞག་གི་རེད་ཟེར་དུས་སྒང་ལ་བདག་ཤེས་རིག་གི་སྐྱེས་བུ་ཟེར་དུས་སྒང་ལ་རྟག་པ་ཡིན་པ། བདག་ཡིན་པ། ཤེས་པ་ཡིན་པ། རིག་པ་ཡིན་པ། འོ་དེ་ནས་ཅིག་གཟུགས་སོགས་དོན་ལྔ་ལ་ལོངས་སྤྱོད་པ་པོ་ཡིན་པ་དེ་འདྲ་ཅིག་བཞག་གི་འདུག་འོ་ད་དེ་འགྲིག་གི་ཡོད་མ་རེད། ཁྱེད་རང་དེ་ནས་དེ་འདྲ་གི་རྟག་པ་ཅིག་ཁས་ལེན་ན་ཡུལ་ཁོ་རང་གི་ལོངས་སྤྱོད་བྱ་གི་ཡུལ་དེ་ལ་ཡོད་པའི་སྐབས་དང་མེད་པའི་སྐབས་མང་པོ་ཅིག་ཡོང་གི་འདུག་ཨ། དེ་ཡིན་པ་ཡིན་ན་དེ་ལ་ལོངས་སྤྱོད་པ་པོ་ཡི་བདག་དེ་ལ་ཡང་ཁོ་དེ་ལ་ལོངས་སྤྱོད་པའི་སྐབས་དང་ལོངས་མི་སྤྱོད་པའི་སྐབས་ཆགས་འགྲོ་གི་རེད། དེ་འདྲ་ཡིན་པ་ཡིན་ན་ཁོ་འགྱུར་བ་འགྲོ་བཞག་གི་ཡོད་རེད། འགྱུར་བ་འགྲོ་བ་ཡིན་ན་ཁྱེད་རང་རྟག་པ་ཡིན་ཟེར་ཡ་དེ་འགྲིག་གི་ཡོད་མ་རེད། མདོར་བསྡུས་བཞག་ན་ཁྱེད་རང་གི་འདོད་པ་ནང་བཞིན་གྱི་དེ་འདྲ་གི་བདག་ཅིག་ཡོད་རེད་པས་ཟེར་ན་ཡོད་མ་རེད། འོ་ད་དེ་ནི་བྱེ་བྲག་པའི་འདོད་པ་དེ་མ་རེད། གྲངས་ཅན་པའི་འདོད་པ་དེ་ཕར་ཅིག་དགག་ད་གཉིས་པ་དེ་ད་ལྟ་ང་ཚོ་སྐབས་སུ་བབ་པ་519། 509་གི་ནང་ལོགས་ལ་བྱེ་བྲག་པའི་བདག་བེམ་པོར་འདོད་པ་དགག་པ་ཟེར། ད་ང་ཚོ་སྐབས་སུ་བབ་པ་དེ་ལ་སླེབས་བསྡད་ཡོད་རེད། ད་བྱེ་བྲག་པའི་བདག་བེམ་པོར་འདོད་པ་ད་ཁ་སང་ནས་ཞུ་བ་ནང་བཞིན་རེད། ཕྱི་རོལ་པའི་འདོད་པ་ནང་བཞིན་གྱི་ཕྱི་རོལ་པའི་སྤྱིར་བཏང་གི་ཆ་ནས་རྟོག་གེ་སྡེ་ལྔ་ལ་སོགས་པ་མང་པོ་ཡོད་རེད། ཡིན་ན་ད་ལྟ་འདི་ནང་ལ་ཡང་གཙོ་ཆེ་ཤོས་ཟེར་ན་མི་འདུག་དེ་གྲངས་ཅན་པའི་ལུགས་དེ་དང་ད་ལྟ་དེ་བྱེ་བྲག་པའི་ལུགས་དེ་དགག་བཞག་པ་ཡིན་ན་དེ་ནི་གཞན་དག་ཐམས་ཅད་ཀྱི་ལུགས་དེ་རང་བཞིན་གྱིས་ཁེགས་འགྲོ་གི་ཡོད་རེད། ག་རེ་བྱས་རེད་ཟེར་དུས་སྒང་བདག་དེ་ལ་ཡང་དེ་ནི་གི་རྟག་པ་འདོད་པ་གཅིག་པ་ཡིན་པ་གང་ཞིག་ལ་ཁ་ཤས་ཀྱིས་ཤེས་པའི་ངོ་བོ་འདོད་པ་དང་ཁ་ཤས་བེམ་པོའི་ངོ་བོ་འདོད་པ་འོ་དེ་འདྲ་ཡོད་པའི་ནང་ནས་འོ་དེ་གི་འདོད་ཚུལ་དེ་མར་བཀག་བཞག་པ་ཡིན་ན་དེ་ནི་གཞན་དག་དེ་ཚོ་འོ་དེ་ནི་ཁེགས་འགྲོ་གི་རེད། དཔེར་ན་ང་ཚོ་དཔལ་ལྡན་ཟླ་བའི་དབུ་མ་འཇུག་པའི་ནང་ལོགས་ལ། ག་རེ་བ་ད། མུ་སྟེགས་རྣམས་ཀྱིས་ད་དེ་དང་པོ་དེ་ཕྱིར་འགྲོ་མ་སོང་། དེ་ཡིས་ཅུང་ཟད་ཅུང་ཟད་ལ་བརྟེན་ནས། འོ་ཟེར་ཡོང་དུས་སྒང་ལ་ཡ་ག་རེ་རེད་ཟེར་དུས་སྒང་ལ། བྱེ་བྲག་པ་གྲངས་ཅན་པ་དང་བྱེ་བྲག་པ་དེ་ཚོ་གི་བདག་བཞག་སྟངས་ཅིག་འདུག་ཨ་ཟེར། འོ་ད་དེ་གི་ཅིག་ཡང་བཞག་སྟངས་དེ་ཁོ། སྤྱིའི་ཆ་ནས་གཅིག་པ་ཡིན་པ་གང་ཞིག་ལ་ཁྱད་པར་དེ་ཙམ་མ་འདྲ་བ་མ་འདྲ་བ་མ་འདྲ་བ་དེ་འདྲའི་གི་འདོད་ཚུལ་གི་ཐོག་ནས་ད་ཕྱི་རོལ་པའི་རྟོག་གེ་སྡེ་ལྔ་གི་ནང་ཚུལ་ལ་དེ་ནས་བདག་ལ་འདོད་ཚུལ་མི་འདྲ་བ་དེ་ཙམ་ཡོང་གི་རེད་མ་གཏོགས་རྩ་བའི་གི་འདོད་སྟངས་དེ་གཅིག་པ་ཡོང་གི་ཡོད་རེད་ཟེར་བ་རེད། ད་ག་རེ་རེད་ཟེར་ཏེ་བདག་ཁྱད་ཆོས་ལྔ་ལྡན་ཟེར་འགྲོ། བདག་ཁྱད་ཆོས་དགུ་ལྡན་ཟེར་འགྲོ། འོ་དེ་འདྲའི་གི་ཁྱད་པར་མི་འདྲ་བ་མ་གཏོགས་ཅིག་འོ་དེ་ནས་སྤྱིར་བཏང་གི་ཆ་ནས་འདོད་སྟངས་དེ་འོ་དེ་ཙམ་འདྲ་བོ་འདྲ་བོ་ཡོང་གི་ཡོད་རེད། ད་དེའི་ནང་ནས་བདག་བེམ་པོར་འདོད་པའི་བྱེ་བྲག་པའི་འདོད་པ་དེ་དགག་པ་དེ་དེ་རེད། ད་དེ་ལ་རྩ་ཚིག་དེ་ག་རེ་ཡོང་གི་འདུག་སེམས་མེད་པ་ཡང་བདག་མིན་ཏེ། བྱས་ཙང་ཁོ་རང་གི་སེམས་མེད་བེམ་པོ་ཅིག་བདག་ཡིན་ཟེར་དགོས་རེད་བ། འོ་ད་དེ་འདྲ་གི་ཁྱེད་རང་གི་འདོད་པ་ནང་བཞིན་གི་ཨ་ནི་སེམས་མེད་པའི་བེམ་པོ་གཟུགས་ཅན་དེ་འདྲ་ཅིག་ད་ཅིག་གཟུགས་ཅན་ཅིག་འདོད་ཀྱི་ཡོད་ན་མེད་ན་ད་དོན་དག་སེམས་མེད་བེམ་པོ་དེ་འདྲ་ཅིག་ཁྱེད་རང་གི་བདག་བཞག་གི་འདུག་དེ་བདག་མ་རེད། སེམས་མེད་པ་ཡང་བདག་མིན་ཏེ། སེམས་མེད་བེམ་པོ་དེ་ཉིད་ཁྱེད་རང་གི་འདོད་པ་ནང་བཞིན་དེ་བདག་མ་རེད། སེམས་མེད་ཉིད་ཕྱིར་བུམ་སོགས་བཞིན། ཁོ་ལ་སེམས་ཡོད་མ་རེད་བ། ཚོར་ཤེས་ཡོད་མ་རེད། ཚོར་བ་ཡོད་མ་རེད་བ། མྱོང་བ་ཡོད་མ་རེད་བ། དོན་དག་དེ་རེད་ད། ཁོ་ལ་ཡང་བདེ་སྡུག་གི་ཚོར་བ་ལ་སོགས་པ་དང་། འདི་མ་རེད། འདི་ངས་དེ་བྱེད་དགོས་འདུག་འདི་བྱེད་དགོས་མི་འདུག་འོ་ང་ལ་བདེ་པོ་འདུག་ང་སྐྱིད་པོ་འདུག་ང་སྡུག་བསྔལ་འདུག་ཟེར་དེ་འདྲ་གི་མྱོང་བ་དེ་མེད་སོང་ཙང་། ཨ་ནི་ཁོ་བདག་མ་རེད། དཔེར་ན་བུམ་པ་ལ་སོགས་པ་ནང་བཞིན་རེད། བུམ་པ་ལ་སོགས་པ་ང་ཚོ་བདག་བཞག་ཐུབ་ཀྱི་མི་འདུག་ཨ། འདི་ཅོག་ཙེ་ཟེར་འགྲོ་དང་བུམ་པ་ཟེར་འགྲོ་དེ་ཚོ་རྡོ་དང་དེ་ཚོ་བདག་བཞག་ཐུབ་ཀྱི་མི་འདུག་ག་རེ་བྱས་རེད་ཟེར་དུས་ཁོ་ལ་ཡང་མྱོང་བ་ཡོད་མ་རེད། ཚོར་བ་ཡོད་མ་རེད། ཁོ་སེམས་མེད་བེམ་པོ་ཞིག་ཡིན་སོང་ཙང་བདག་མ་རེད་ཟེར་དགོས་རེད། འོ་དེ། འོ་སེམས་མེད་ཉིད་ཕྱིར་བུམ་སོགས་བཞིན་ཟེར་ཏེ་བུམ་སོགས་བཞིན་ཟེར་ཏེ་བུམ་པ་ལ་སོགས་པ་ནང་བཞིན་ཁོ་བེམ་པོ་སེམས་མེད་ཚོར་བ་མེད་པ་ཡིན་སོང་ཙང་འོ་དེ་ནི་བདག་བཞག་ཡ་ཡོད་མ་རེད། འོན་ཏེ་སེམས་དང་ལྡན་པའི་ཕྱིར་ཞེ་ན། ད་ཁོ་རང་གི་ག་རེ་རེད་ཟེར་དུས་རེད། ད་ཁོ་རང་གི་ངོ་བོ་སེམས་མེད་བེམ་པོ་རེད། ཡིན་ན་ཁོ་ཨ་ནི་ཕྱིས་སུ་ཁོ་ཤེས་པ་དང་འཕྲད་ཡོང་པའི་སྐབས་ལ་ཟེར་ན་འགྲིག་གི་འདུག་རྐྱེན་ཤེས་པ་དེ་དེ་ནི་ཚོགས་ཡོང་པའི་སྐབས་ལ་ཨ་ནི་ཡུལ་ལ་བྱ་བ་བྱེད་པ་དང་བདེ་སྡུག་མྱོང་བ་ལ་སོགས་པ་དང་འདི་ཡིན་འདི་མ་ཡིན་གྱི་ཨ་ནི་ཁོ་ཚོར་ཤེས་དེ་དག་དང་སླེབས་ཐུབ་ཀྱི་ཡོད་རེད་ཟེར་ནས། འོ་ད་དེ་འདྲ་ལབ་པ་ཡིན་ན། འོན་ཏེ་སེམས་དང་ལྡན་པའི་ཕྱིར་ཞེ་ན། རེད། ད་ཁོ་རང་གི་ངོ་བོ་དེ་ད་ག་རང་བེམ་པོ་རེད། ཡིན་ན་ཡང་ཁོ་སེམས་ཀྱི་མཐུན་རྐྱེན་དེ་ཚོགས་འོང་དུས་སེམས་ཀྱི་རྟེན་འབྲེལ་དེ་འཛོམས་འོང་པའི་སྐབས་ལ་ཡུལ་ཤེས་པའི་བྱ་བ་བྱེད་ཀྱི་རེད། ཚོར་བ་མྱོང་བའི་བྱ་བ་བྱེད་ཀྱི་རེད། འོ་དེ་ཚོ་ཚང་མ་གི་བྱ་བ་བྱེད་ཀྱི་རེད་ལབ་པ་ཡིན་ན། མི་ཤེས་འཇིག་པར་ཐལ། འོ་དེ་ནི་ད་དེ་ཁྱེད་རང་གི་དེ་ནི་ག་རེ་ཟེར་ནས། ཁོ་བདག་སེམས་མེད་བེམ་པོ་རྟག་པ་ཅིག་བཞག་གི་རེད། ཕྱོགས་གཅིག་ནས། ཡང་ཕྱོགས་གཅིག་ནས་ཁོ་ཤེས་པའི་རྐྱེན་དང་བྲལ་བ་འདི་ག་ལ་ཡུལ་ཤེས་པའི་བྱ་བ་བྱེད་ཀྱི་རེད་ཟེར་ནས་དེ་འདྲ་ལབ་པ་ཡིན་ན་དེ་འགྲིག་གི་ཡོད་མ་རེད། དེ་མི་འགྲིག་ག་རེ་རེད་ཟེར་དུས་གང་སྔོན་ལ་ཡང་ཡུལ་མ་ཤེས་པའི་ཁོ་རང་གི་སེམས་མེད་བེམ་པོ་ཅིག་རེད། ཕྱིས་སུ་ཤེས་པ་དང་འཕྲད་འོང་དུས་གང་ལ་ཡང་ཡུལ་ཤེས་པའི་ངོ་བོ་ཅིག་ཆགས་འགྲོ། དེ་ཡིན་དུས་གང་ལ་ཁོ་འགྱུར་བ་ཅིག་འགྲོ་གི་ཡོད་སོང་ཙང་ཁྱེད་རང་གི་རྟག་པ་རེད་ཟེར་ཡག་གི་འོ་དེ་གི་ཁོ་རང་ག་རེ་རེད་ཟེར་དུས་གང་ལ། རྟག་པ་ཁས་ལེན་པའི་ཁས་ལེན་དེ་དེ་ནི་དང་འགལ་འགྲོ་གི་རེད་ལ། དེ་ནི་འཇིག་པ་ཆགས་འགྲོ་གི་རེད། དེ་མི་རྟག་པ་ཆགས་འགྲོ་གི་ཡོད་རེད། རྟག་པའི་ངོ་བོ་ཆགས་གི་མ་རེད། དེ་འདྲ་ཡིན་པ་ཡིན་ན་མི་རྟག་པ་ཆགས་འགྲོ་གི་ཡོད་རེད། འོ་དེ་གསུང་གི་རེད། རེད་སོང་། སེམས་མེད་པ་ཡང་བདག་མིན་ཏེ། སེམས་མེད་ཉིད་ཕྱིར་བུམ་སོགས་བཞིན། འོན་ཏེ་སེམས་དང་ལྡན་པའི་ཕྱིར་ཞེ་ན། ཁྱེད་རང་ཕྱིས་སུ་སེམས་དང་དེ་ནི་ཚོགས་ནས་ཡུལ་ཤེས་ཀྱི་རེད་ཟེར་ནས་དེ་འདྲ་ལབ་པ་ཡིན་ན་ད་འགྲིག་གི་ཡོད་མ་རེད། མི་ཤེས་འཇིག་པར་ཐལ་ཟེར་ཏེ་ཁོ་ག་རེ་དང་པོ་མི་ཤེས་པའི་ངོ་བོ་ཕྱིས་སུ་ཤེས་པའི་ངོ་བོ་ཆགས་སོང་པ་འགྱུར་བ་འགྲོ་སོང་། དེ་ལྟར་ཡིན་པ་ཡིན་ན་འཇིག་པར་ཐལ་ཟེར་དུས་གང་ལ་མི་རྟག་པའི་ངོ་བོ་ཆགས་འགྲོ་གི་རེད། བདག་མི་རྟག་པ་ཆགས་འགྲོ་གི་ཡོད་རེད། ཁྱེད་རང་རྟག་པ་ཁས་ལེན་གྱི་འདུག་ཨ། འོ་དེ་གསུངས་པ་རེད། ད་ང་ཚོ་དེ་འགྲེལ་བ་དེ་གཅིག་ཀློག་ན། རིག་པ་ཅན་པ་དང་བྱེ་བྲག་པ། ད་རིག་པ་ཅན་པ་དང་བྱེ་བྲག་པ། འོ་ད་དེ་ཚོ་དེ་ནི་རྟོག་གེ་སྡེ་ལྔ་པོ་ད་ཕྱི་རོལ་པའི་འོ་དེ་ཚོ། གང་དག་བདག་སེམས་མེད་པ་བེམ་པོ་འདོད་པ་ཡང་བདག་མིན་ཏེ། སེམས་མེད་པ་ཉིད་ཀྱི་ཕྱིར་རོ། ཁོ་ལ་སེམས་མེད་ཡོད་མ་རེད། དཔེར་ན་བུམ་པ་ལ་སོགས་པ་བཞིན་ནོ། འོན་ཏེ་བདག་རང་ཉིད་བེམ་པོ་ཡིན་ཡང་། བེམ་པོ་རེད། འདུ་འབྲལ་གྲུབ་པའི་ཤེས་པ་དང་འདུ་འབྲལ་གྲུབ་པ་ཟེར་ན་ཤེས་པ་དང་འབྲེལ་བ་གྲུབ་འབྲེལ་བ་ཆགས་འོང་དུས་གང་ལ། གྲུབ་པའི་སྒོ་ནས་སེམས་དང་ལྡན་པའི་ཕྱིར་ཡུལ་ཤེས་པར་འཇོག་གོ་ཞེ་ན། བྱས་ཙང་ཁོ་ཤེས་པ་དང་འབྲེལ་བ་གྲུབ་འོང་དུས་གང་ལ་དེ་ནི་ཡུལ་ཤེས་པ་བཞག་ཐུབ་ཀྱི་རེད་ལབ་པ་ཡིན། འོ་ན་བདག་དེ་ཡུལ་སྔར་མི་ཤེས་པའི་སྔ་མ་ཡུལ་མི་ཤེས་པའི་ངོ་བོ་ཅིག་རེད། རང་བཞིན་ཡུལ་མི་ཤེས་པའི་རང་བཞིན་དུ་བདེན་པར་ཡོད་པ་དེ་འཇིག་པར་ཐལ། ཁོ་སེམས་མེད་བེམ་པོ་རེད། ཡུལ་ཤེས་པའི་ངོ་བོ་ཡོད་མ་རེད་དེ། བདེན་པར་གྲུབ་པ་རེད་ཟེར་དེ་འདྲ་གི་ཁྱེད་རང་ཁས་ལེན་གྱི་འདུག་ཟེར། ད་དེ་ནི་ཁོ་མི་རྟག་པའི་ངོ་བོ་ཆགས་སོང་བ་རེད་པ། ཕྱིས་རྐྱེན་གཞན་གྱི་སྟོབས་ལས་ཡུལ་ཤེས་པ་ཉིད་ཡིན་པའི་ཕྱིར། འོ་དེ་རེད། ཁོ་རྐྱེན་གཞན་གཅིག་གི་ཐོག་ནས་ཁོ་འགྱུར་བ་འགྲོ་སོང་བ་ཟེར། འགྱུར་བ་འགྲོ་ནི་དང་པོ་ཡུལ་མི་ཤེས་པའི་ངོ་བོ་ཞིག་ཡིན་པ་གང་ཞིག་ལ། ཤེས་པ་དང་འཕྲད་འོང་དུས་གང་ལ་ཡུལ་ཤེས་པའི་ངོ་བོ་ཆགས་སོང་དུས་གང་ལ་ཁོ། ཡུལ་མི་ཤེས་པའི་ངོ་བོ་དེ་འཇིག་སོང་བ་ཟེར། འགྱུར་བ་འགྲོ་སོང་བ་ཟེར། འགྱུར་བ་འགྲོ་སོང་ན་ཁོ་མི་རྟག་པའི་ངོ་བོ་ཆགས་འགྲོ་གི་རེད། འོ་དེ་རེད། ཨ་ལས་སྔོན་ལ་ཡང་འདི་འདྲ་ཅིག་ཞུས་པ་ཡིན་ན་ཡག་ག་འདུག་བསམ། བྱེ་བྲག་པ་ཟེར་བ་དེ་གི་ཁོ་རང་ག་རེ་རེད། ད་གི་གྲངས་ཅན་པ་བྱས་པ་ཡིན་ན། ཨ་ནི་ཤེས་བྱ་དེ་ལ་འདི་ནི་25ཁས་ལེན་སོང་ཨ་ཁོ། གྲངས་25ཁས་ལེན་པའི་ཆ་ནས་ཁོ་ལ་གྲངས་ཅན་པ་ཟེར་ནས་ཁོ་རང་གི་མིང་ཁོ་རང་དེ་རེད། ད་བྱེ་བྲག་པ་ཟེར་དུས་གང་ལ་བྱེ་བྲག་པའི་ཤེས་བྱ་དེ་ལ་ག་རེ། ཤེས་བྱ་ཚིག་གི་དོན་རྟོག་གེ་སྡེ་ལྔ་པོ་གང་རུང་གང་ཞིག་ལ་ཤེས་བྱ་ཚིག་གི་དོན་དྲུག་ཁས་ལེན་པའི་ཆ་ནས་ཨ་ནི་ཁོ་བྱེ་བྲག་པ་ལབ་པ་རེད་ད། ཁོ་གི་ཡང་ཤེས་བྱ་གི་རྣམ་གྲངས་འགྲོ་བོ་དེ་ལ་ག་རེ་རེད། ཤེས་བྱ་ཚིག་གི་དོན་དྲུག་ཟེར། འོ་དེ། དྲུག་དེ་ག་རེ་རེད་ཟེར་དུས་གང་ལ་ད་ཁོ་རང་གི་གཞུང་གི་ནང་ལ་དེ་འདྲ་ཡོད་ས་ར་བ། ཨ་ནི། རྫས་དང་ཡོན་ཏན་ལས་དང་སྤྱི་ཟེར། རྫས། ཡོན་ཏན་ལས་སྤྱི། བྱེ་བྲག་འདུ་བ། འོ་ད་དེ་དྲུག་དེ་ལ་ཡང་ཤེས་བྱ་ཚིག་གི་དོན་དྲུག་ཞེས་པའི་དྲུག་དེ་དེ་བཞག་གོ། རྫས། ཡོན་ཏན། ལས། སྤྱི། ང་ཚོ་སྤྱི་བྱེ་བྲག་གི་སྤྱི། དེ་ནས་ལས་དང་འདུལ་བ། འོ་ད་ཤེས་བྱ་ཚིག་གི་དོན་དྲུག་ཟེར་བ་དེ་དེ་འདྲ་ཅིག་བྱ་དགོས་རེད། ད་ཁྱེད་རང་ཚོ་དེ་གྲུབ་མཐའ། ན་ནིང་ང་ཚོ་དེ་གྲུབ་མཐའ་ཁྱེད་རང་ཚོ་སློབ་ཕྲུག་ཚོ་ཡིན་པ་ཡིན་ན་ངེས་པར་དུ་དེ་གྲུབ་མཐའ་གི་དེབ་དེ་ཆུང་ཆུང་དེ་འཁྱེར་ཡོང་པ་ཡིན་ན་དེ་ལྟ་གི་ལྟ་གི་ཡིན་ན་འགྲིག་གི་ཡོད་རེད་བ། དེ་བྱེ་བྲག་པ་གི་སྐབས་དེ་ལ་དེ་ད་ག་རང་ཡོད་རེད་བ། ད་དེའི་ནང་ནས་དང་པོ་རྫས་དེ་ལ་ཡ་དེ་ནི་ག་ཚོད་ཡོད་རེད་ཟེར་དུས་སྒང་ལ་རྫས་དེ་ལ་དགུ་བཞག་འོ། ད་ཁོ་ཡང་ཁོ་ད་གི་སྤྱིར་བཏང་གི་ཆ་ནས་ཤེས་བྱ་རྩ་བའི་ཤེས་བྱ་དེ་ལ་ཚིག་གི་དོན་དྲུག་ཡོད་རེད་ཟེར་དུས་ཤེས་བྱ་ཚིག་གི་དོན་དྲུག་ཁས་ལེན་པའི་ཆ་ནས་བྱེ་བྲག་པ་ཟེར། ད་དེའི་གི་ནང་ནས་དང་པོ་རྫས་ཟེར་ཡ་ཅིག་སླེབས་སོང་ཨ་ཟེར། རྫས་དེ་ལ་ཁོ་དགུ་ཕྱེ་དགོས་རེད། དགུ། རྫས་དགུ། རྫས་དགུ་དེ་ག་རེ་ཟེར་ན་བདག་ད་ང་ཚོ་ལས་འབྲས་ཀྱི་རྟེན་གཞི་བྱས་པའི་བདག་ཟེར་ན་ད་དོན་དག་དེ་ད་གི་གང་ལ་ཡ་ཕྱི་རོལ་པ་དང་ནང་པ་བདག་བཞག་སྟངས་ཀྱི་ཐོག་ནས་ཕྱི་རོལ་པ་དང་ནང་པའི་ཁྱད་པར་དུ་འགྲོ་གི་ཡོད་སོང་ཙང་འོ་དེ་བདག་ཟེར་ནས་གཅིག་བཞག་གི་རེད། ཕྱོགས། ང་ཚོ་ཕྱོགས་བཞི་མཚམས་བརྒྱད་ཟེར་ཕྱོགས་ཡོད་ཕྱོགས། ཨ་ནི་དུས་ཚོད་དེ་གཅིག་བཞག་དགོས་རེད། དེ་ནས་ནམ་མཁའ་དེ་གཅིག་བཞག་དགོས་རེད། དེ་ནས་ཡིད་དེ་གཅིག་བཞག་དགོས་རེད། བྱས་ཙང་བདག་དང་ཡིད་གཉིས་ལོགས་ཀ་ལོགས་ཀ་བཞག་གི་འདུག་ཨ། ཡིད་ཟེར་ནས་གཅིག་བཞག་དགོས་རེད། དེ་ནས་འབྱུང་བ་བཞི་དེ་སྦྱར་བཞག་པ་ཡིན་ན་ད་གིན་ལྔ་དེ་གཅིག་དེའི་མགོ་ལ་འབྱུང་བ་བཞི་དེ་སྦྱར་དུས་སྒང་ལ་རྫས་དགུ་ཟེར་ཡ་དེ་དེ་ཆགས་འགྲོ་གི་རེད། འོ་དེ། འོ་རྫས་དགུ་ཟེར་ཡ་དེ་དེ་ཆགས་འགྲོ། དེའི་ནང་ནས་དེ་ནི་དང་པོ་བདག་ཟེར་ཡ་དེ་ད་ནི་འདིའི་སྐབས་ལ་ཡ་དེ་རེད། འོ་བདག་དེ་རྟག་པ་རེད། སེམས་མེད་བེམ་པོ་རེད་ཟེར། འོ་དེ་ནི་གཅིག་ཁོ་རང་གི་ངོ་བོ་དེ་དེ་འདྲ་ཅིག་འདོད་ཀྱི་ཡོད་རེད། འོ་ད་དེ་འདྲ་ཅིག་བདག་ཟེར་ཡ་ངོ་བོ་དེ་དེ་འདྲ་ཅིག་བཞག་པ་ཡིན་ན་འགྲིག་གི་ཡོད་རེད་ཟེར་ན་དེ་འགྲིག་གི་ཡོད་མ་རེད་ཟེར། དེ་གི་འདོད་སྟངས་དེ་ཕར་དགག་གི་ཡོད་རེད་ད་དེ། འགྲིག་སོང་། ད་དེའི་འོག་ཏུ་ལ། ཅི་སྟེ་བདག་ལ་འགྱུར་མེད་ན། སེམས་པས་དེ་ལ་ཅི་ཞིག་བྱེད། ཅི་སྟེ་ཟེར་གལ་སྲིད་ཉི་མས་ཟེར་འགྲོ་ཞིག་བདག་ཟེར་ཡ་དེ་ལ་ཡང་འགྱུར་བ་ཁྱོན་ནས་མེད་ནས་ཁོ་རྟག་པ་བརྟན་པའི་རང་བཞིན་ཅིག་ཡིན་པ་ཡིན་ན། སེམས་པས་དེ་ལ་ཅི་ཞིག་བྱེད། ཁོ་ཤེས་པ་གིས་དེ་ལ་འགྱུར་བ་ག་འདྲ་ཅིག་བཏང་ཐུབ་ཀྱི་རེད། ཁོ་རང་རྟག་པའི་རང་བཞིན་ཅིག་ལ་ཡང་ཤེས་པ་གིས་ཁོ་ལ་ཡང་དམིགས་བསལ་གྱི་སེམས་པས་དེ་ལ་ཅི་ཞིག་བྱ་སྟེ་བྱ་བ་སྐད་ཀུ་ཅིག་བྱེད་ཐུབ་ཀྱི་མ་རེད། ཁོ་འགྱུར་བ་བཏང་ཐུབ་ཀྱི་མ་རེད། དང་པོ་ཡུལ་མི་ཤེས་པའི་ངོ་བོ་ཅིག་ཕྱིས་སུ་ཡུལ་ཤེས་བསྡད་མཁན། ཡུལ་ཚོར་བསྡད་མཁན། ཡུལ་མྱོང་བསྡད་མཁན་ངོ་བོ་ཅིག་ག་འདྲས་བཟོ་ཐུབ་ཀྱི་རེད། ཁོ་རང་རྟག་པའི་ངོ་བོ་རེད་བ། འོ་དེ་གསུང་གི་རེད། དེ་འགྲིག་སོང་། ཅི་སྟེ་བདག་ལ་འགྱུར་མེད་ན། འགྱུར་བ་མེད་པའི་རྟག་པ་ཡིན་ན། སེམས་པས་དེ་ལ་ཅི་ཞིག་བྱ། སེམས་པ་གིས་ཁོ་ལ་རྐྱེན་ག་ཚོད་ཉི་མ་གཅིག་ཚོགས་པ་ཡིན་ན་ཡང་ཁོ་ལ་ག་རེ་བྱེད་ཐུབ་ཀྱི་རེད། དཔེར་ན་ང་ཚོ་ནམ་མཁའ་ལ་རྐྱེན་ག་ཚོད་འཕྲད་པ་ཡིན་ན་ཁོ་ལ་འགྱུར་བ་འགྲོ་ཡ་མེད་བ། ཁོ་རྐྱེན་ག་ཚོད་འཕྲད་པ་ཡིན་ན་ཡང་ཁོ་རང་ད་ག་རང་ཁོ་བརྟན་པོ་བྱས་ནས་བསྡད་ཀྱི་རེད་མ་གཏོགས། ཁོ་འགྱུར་བ་ག་ཚོད་ཉི་མ་གཅིག་རྐྱེན་གཞན་གྱི་སྟོབས་ཀྱིས་འགྱུར་བ་འགྲོ་ཡ་ཡོད་པ་ཡིན་ན་ཁོ་མི་རྟག་པ་ཆགས་འགྲོ་གི་རེད་བ། འོ་དེ། དེ་འོག་ཏུ། དེ་ལྟར་ཤེས་མེད་བྱ་བྲལ་བ། འོ་རྒྱུ་མཚན་དེ་ཡི་ཕྱིར་ན་ཁོ་ཤེས་པ་ཡོད་མ་རེད་བ། ཤེས་པ་དང་བྲལ་བ་རེད་བ། ཚོར་བ་དང་བྲལ་བ་རེད་བ། ཚོར་བ་དང་བྲལ་བ་ཡིན་སོང་ན་ཡུལ་ཤེས་པ་ལ་སོགས་པའི་བྱ་བ་དེ་དང་བྲལ་བ་རེད། དེ་ལྟར་ཤེས་མེད། ཁོ་ཤེས་པ་དང་ཚོར་བ་ལ་སོགས་པ་མེད་པ་ཡིན་སོང་ཙང་ཡུལ་ཤེས་པ་དང་ཡུལ་མྱོང་བ་དང་འོ་དེ་འདྲའི་གི་ཡུལ་ཧ་གོ་ཡ་དང་འོ་དེ་ཚོ་གི་བྱ་བ་དེ་དང་བྲལ་བ་རེད། ཁྱེད་རང་གི་འདོད་པའི་བདག་བེམ་པོ་སེམས་མེད་བེམ་པོ་དེ་ཤེས་པ་མེད་སོང་ཙང་ཡུལ་ཤེས་པའི་བྱ་བ་དེ་དང་བྲལ་བ་རེད། དེ་ལྟར་ཤེས་མེད་བྱ་བྲལ་བ། ནམ་མཁའ་བདག་ལྟ་བྱེད་པར་འགྱུར། ད་ཤེས་པ་མེད་པའི་ཨ་ནི་ཡུལ་ཤེས་པའི་བྱ་བ་དང་བྲལ་བསྡད་མཁན་དེ་འདྲ་ཅིག་ཁྱེད་རང་བདག་འདོད་དགོས་པ་ནམ་མཁའ་བདག་འདོད་པ་དང་གཅིག་པ་གཅིག་རྐྱང་རེད། ནམ་མཁའ་བདག་ཏུ་བྱེད་པར་འགྱུར། ནམ་མཁའ་བདག་རེད་ལབ་བཞག་ན་སྐྱོན་ག་རེ་ཡོད་རེད། ད་གི་རྫས་དེ་ལ་དགུ་ནང་ནས་ནམ་མཁའ་ཟེར་གྱི་ཡོད་པ། ནམ་མཁའ་བདག་བཞག་ན་སྐྱོན་ག་རེ་ཡོད་རེད། ཁོ་ཤེས་པ་མེད་པ་གཅིག་པ་རེད། ཡུལ་མྱོང་བའི་བྱ་བ་མེད་པ་གཅིག་པ་རེད། ད་ཁོ་གཉིས་ལ་དེ་ནི་བདག་ཡིན་མིན་གྱི་ཁྱད་པར་ག་འདྲ་གི་ཐོག་ནས་བཞག་དགོས་ཀྱི་ཡོད་རེད་ཟེར། འོ་ད་དེ་ཟེར་བ་ད། དེ་ལྟར་ཤེས་མེད་བྱ་བྲལ་བ། ནམ་མཁའ་བདག་ཏུ་བྱེད་པར་འགྱུར། འོ་འདིར། ཅི་སྟེ་བདག་ལ་འགྱུར་བ་ཅུང་ཟད་ཀྱང་མེད་པར་ཁས་བླངས་ན། སེམས་པས་བདག་དེ་ལ་བྱ་བ་ཅི་ཞིག་བྱས་ནས་ཡུལ་ཤེས་པར་འགྱུར་ཏེ་མི་འགྱུར་བར་ཐལ། འོ་དེ། བདག་འགྱུར་མེད་དུ་ཁས་བླངས་པའི་ཕྱིར་རོ། ད་དཔེ་ཡག་པོ་འདུག་ཁོ་རང་གི་དེ་ནི་ངོ་བོ་དེ་ནི་འགྱུར་བ་མེད་པ་ཅིག་རེད། དེ་ལ་ཡང་ཤེས་པ་ཅིག་འཕྲད་པའི་ཤེས་པ་གི་སྟོབས་ཀྱིས་ཁོ་ལ་ཡང་འགྱུར་བ་བཏང་ཐུབ་ཀྱི་མ་རེད། ག་རེ་བྱས་རེད་ཟེར་ཏེ་ཁོ་རྟག་པའི་རང་བཞིན་རེད་པ། དོན་བསྡུ་བ་ནི། དེ་ལྟར་བདག་དེ་ཤེས་པ་མེད་པ་དང་བྱ་བ་དང་བྲལ་བར་ཁས་བླངས་པས་ན། དེ་ལྟར་ཤེས་མེད་བྱ་བྲལ་བ་ཟེར་དེ་དོན་དག་ནམ་མཁའ་བདག་ཏུ་བྱེད་པར་འགྱུར་བའི་ཕྱིར། འོ་ནམ་མཁའ་བདག་ཁས་ལེན་པ་དང་གཅིག་པ་གཅིག་རྐྱང་ཆགས་འགྲོ། དེ་འདྲ་ཡི་བདག་ཁས་བླངས་པ་ལ་དགོས་པ་མེད་དེ། ད་དེ་འདྲ་གི་ཤེས་པ་ཡ་ཚོར་བ་བདེ་སྡུག་ཡ་མེད་དེ་ཉིད། ཨ་ནི་ཅིག་ཡུལ་མྱོང་བའི་བྱ་བ་ལ་སོགས་པ་དང་ཡང་བྲལ་བ་ཡིན་དེ་ཉིད། ཤེས་པ་མེད་དེ་ཉིད། ཚོར་བ་མེད་དེ་ཉིད། དེ་འདྲ་ཅིག་བདག་ཁས་བླངས་ནས་དེ་ལ་དགོས་པ་ག་རེ་ཡོད་རེད། དེ་ནས་དེ་དགོས་པ་མེད་དེ། དེ་ལ་ཕན་གནོད་ཅུང་ཟད་ཀྱང་མི་བྱེད་པའི་ཕྱིར་རོ། ད་ག་རང་རེད་བ་ཡ། དེ་འདྲའི་གི་བདག་ཅིག་ཁས་ལེན་ནས་དེ་ལ་དགོས་པ་ག་རེ་ཡོད་རེད། ག་རེ་རེད་ཟེར། དེ་ལ་ཕན་གནོད་འགྲོ་ཡ་མེད་བ། ཁོ་ལ་ཡག་པོ་བྱས་ན་ཁོ་ལ་དེ་ནི་བདེ་བ་ཡོང་ཡ་ཡོད་མ་རེད། སྡུག་པོ་བྱས་ན་ཁོ་ལ་ཚོར་བ་བདེ་བ་མྱོང་ཡ་མེད་སོང་ཙང་། དེ་ནི་དེ་འདྲའི་གི་བདག་ཅིག་ཁས་ལེན་ནས་ད་ཅིག་དེ་ནི་དགོས་དོན་འགྲོ་ག་རེ་ཡོད་རེད། དེ་དངོས་གནས་རེད་བ་ཡ། ང་ཚོ་ད་ལྟ་གི་ཅིག་བྱེད་ཕྱོགས་ལས་ཕྱོགས། དཔེར་ན་འཇིག་རྟེན་གྱི་ཕྱོགས་ནས་ཡིན་ན་རེད། ཆོས་ཕྱོགས་ནས་ཡིན་ན་རེད། ང་ཚོ་ག་རེ་གི་ཕྱོགས་ནས་ཡིན་ན་ཅིག་མང་པོ་ཅིག་དཀའ་ལས་རྒྱབ་ཡ་དེ་དོན་དག་བདག་དེ་མ་འགྲིག་ནས་རེད་བ་ཡ། ང་ལ་མ་འགྲིག་ནས། ང་ལ་བདེ་བ་དགོས། ང་ལ་སྡུག་བསྔལ་མི་དགོས་ཟེར་ནས་དོན་དག་དེའི་ཆེད་དུ་ཕྱི་རོལ་པ་ཡིན་ན་རེད། ནང་པ་ཡིན་ན་སུ་དང་སུ་ཡིན་པ་ཡིན་ན་ང་ཚོ་དེའི་ཆེད་དུ་དཀའ་ལས་རྒྱབ་བསྡད་ཡོད་རེད་བ། དེའི་ཆེད་དུ་དཀའ་ལས་རྒྱབ་བསྡད་པ་གང་ཞིག་ལ་དེ་རྟག་པ་རེད། དེ་ལ་འགྱུར་བ་ཡོད་མ་རེད། དེ་ལ་ཚོར་བ་ཡོད་མ་རེད། དེ་ནི་དེ་འདྲ་ཅིག་རྣམ་གཞག་ཅིག་ཁས་ལེན་པ་ཡིན་ན་དེ་ནི་ང་ཚོ་དཀའ་ལས་རྒྱབ་པ་དོན་མེད་ཆགས་འགྲོ་གི་རེད་བ། བསགས་འཇོག་མང་པོ་བྱས། ཞིང་ཁ་རྨོ། ཚོང་རྒྱབ། ད་འདྲ་མི་འདྲ་བྱས་བསྡད་པ་དེ་ཚོ་ཚང་མ་དེ་དོན་དག་ག་རེ་རེད་ཟེར་དུས་གང་སོ་སོ་ལ་བདེ་བ་ཡོང་ཐབས་དང་སྡུག་བསྔལ་སེལ་ཐབས་ཀྱི་ཐབས་ལམ་ཅིག་བྱས་བསྡད་ཡོད་རེད་བ། བདག་ཟེར་དེ་དེ་འདྲའི་ཕན་གནོད་གང་ཡང་མེད་པའི་རྟག་པའི་རང་བཞིན་ཅིག་ཡིན་པ་ཡིན་ན་ད་དེ་དགོས་དོན་ཅིག་ག་རེ་ཡོད་རེད། ང་ཚོ་བྱ་བ་བྱེད་པ་དེ་ཚོ་ཚང་མ་ཡང་དགོས་པ་མེད་པ་འོ་དེ་འདྲ་ཆགས་འགྲོ་གི་རེད། བདག་ཟེར་དེ་ལ་ཁོ་ཚོར་བ་བདེ་སྡུག་ཅིག་ཡོད་སོང་ཙང་དེ་གི་ཆེད་དུ་ང་ཚོ་དཀའ་ལས་རྒྱབ་བསྡད་ཡོད་རེད། འོ་དེ་འདྲ་ཡིན་སོང་ཙང་ང་ཚོ་ཉམས་མྱོང་གི་ཐོག་ནས་ཀྱང་སུ་དང་སུ་ཡིན་པ་ཡིན་ན་ཁྱོད་རང་ལ་བདེ་བ། ཁྱོད་བདེ་བ་ལ་དགའ་གི་ཡོད། སྡུག་བསྔལ་ལ་དགའ་གི་ཡོད་ཟེར་ན་ང་བདེ་བ་ལ་དགའ་གི་ཡོད། སྡུག་བསྔལ་ལ་དགའ་གི་མེད་ཟེར། སྡུག་བསྔལ་ཟེར་ཡ་དེ་ཁོ་རང་གི་ཉམས་མྱོང་གི་ཐོག་ནས་མང་པོ་ཅིག་མྱོང་ཚར་དུས་སྒང་ལ་དེ་དཔེ་སྡུག་ཅག་ཅིག་ཡིན་པ། ང་ཚོ་མི་འདོད་པ་ཅིག་ཡིན་པ་དང་བདེ་བ་ཟེར་ཡ་དེ་འདོད་བྱ་ཅིག་ཡིན་པ་དེ་ཁོ་རང་གི་ཉམས་མྱོང་གི་ཐོག་ནས་དེ་ཁ་གྲག་ཡོང་གི་རེད་བ། འོ་དེ་འདྲ་ཡིན་སོང་ཙང་བདག་ཟེར་དེ་ཕན་གནོད་གང་ཡང་མེད་པ་ཅིག་ཡིན་པ་ཡིན་ན་བདག་ཁས་ལེན་པ་ལ་དགོས་པ་གང་ཡང་ཡོད་མ་རེད། ད་དེ་དངོས་གནས་དྲང་ནས་རིགས་པ་དངོས་གནས་རེད་འདུག་བ་ཡ། ང་ཚོ་ཉམས་མྱོང་རང་ལ་བག་དེ་གཏུགས་ནས་དེ་འདྲ་འོ་གསུང་འོང་གི་རེད་དེ། བྱས་ཙང་དེ་ཡིན་དུས་གང་ལ་ང་རང་ཚོ་ཡིན་ན་བསམ་བློ་བཏང་པའི་སྐབས་ལ་བདག་ཟེར་དེ་ཚོར་བ་བདེ་སྡུག་ཡོད་དེ་ཉིད། འོ་དེ་ནི་མྱོང་བ་དང་ཚོར་བ་ཞིག་དང་ད་ཅིག་ཤེས་པ་ཚང་མ་ཡོད་དེ་ཉིད། འོ་དེ་ནི་ཅིག་ག་བསམ་བློ་བཏང་། དེ་ཡང་ཁོ་བདག་ཟེར་དེ་ག་དུས་ཡིན་ན་ཅིག་ཁོ་སྡུག་བསྔལ་མྱོང་མྱོང་བ་ཡང་བསྡད་མི་དགོས་པ། ག་དུས་ཡིན་ན་བདེ་བ་མྱོང་མྱོང་བ་མ་ཡིན་པ། ཁོ་མི་རྟག་པའི་རང་བཞིན་སོང་ཙང་འགྱུར་འགྲོ་ཡ་ཅིག་ཡིན་པ། ད་ད་ག་ནང་བཞིན་གྱི་ང་ཚོ་སྡུག་བསྔལ་ཡིན་ན་ཡང་ཁོ་སྡུག་བསྔལ་དེ་ཁོ་འཕྲལ་གྱི་རྐྱེན་གྱི་ཐོག་ནས། འཕྲལ་གྱི་རྐྱེན་གྱི་ཐོག་ནས་ཡང་མང་པོ་ཅིག་བྱུང་གི་ཡོད་པ། རྐྱེན་དེ་དང་དེ་སྡུག་བསྔལ་གྱི་རྐྱེན་དང་རྒྱུ་དེ་ཚོ་ཅིག་ང་ཚོ་ཕྱོགས་མང་པོ་ཅིག་ནས་མེད་པ་བཟོ་ཐུབ་པ་ཡིན་ན་སྡུག་བསྔལ་དེ་ཡང་ཉུང་རུ་བཏང་ཐུབ་ཀྱི་ཡོད་པ། འོ་དེ་འདྲ་ཅིག་ཡིན་པའི་ཆ་ནས་ང་རང་ཚོ་ཅིག་མང་པོ་ཅིག་ད་ནང་ཆོས་ནང་ནས་ཡིན་པ་ཡིན་ན་རེད། ཆོས་ལུགས་གཞན་དང་གཞན་དག་གི་ནང་ལོགས་ཡིན་ན་རེད། བདེ་བ་ཡོང་བ་ལ་བསམ་བློ་འདི་འདྲ་བཏང་དགོས་རེད། འདི་འདྲ་བྱེད་དགོས་རེད། ཐབས་ལམ་འདི་འདྲ་བསྟེན་དགོས་རེད་ཟེར་མང་པོ་ཅིག་བཤད་དེ། ཁོ་སྡུག་བསྔལ་དེ་ལ་ཡང་བཟོ་བཅོས་ཅིག་བྱེད་ཀྱི་ཡོད་པའི་རྒྱུ་མཚན་གྱིས་དེ་གསུང་གི་ཡོད་རེད་བ། ད་ནང་བཞིན་ང་རང་ཚོ་འཇིག་རྟེན་པ་དེ་ཚོ་གི་ཡིན་པ་ཡིན་ན་ང་རང་ཚོ་དཀའ་ལས་བརྒྱབ་ནས་ད་དངོས་གནས་དྲང་ནས་ཅིག་ཅིག་ཅིག་བྱེད་བསྡད་ཡ་དེ་ཚོ་ཡིན། ལུས་ཚོར་ལ་བརྟེན་པའི་བདེ་བ་དེ་དེ་ལ་བརྟེན་ནས་ཐོབ་ཐུབ་ཀྱི་ཡོད་སོང་ཙང་དེ་གི་ཆེད་དུ་དཀའ་ལས་བརྒྱབ་བསྡད་ཡོད་རེད་བ། འོ་ད་དེ་འདྲ་ཞིག་རེད། དེ་ཐོབ་ས་དང་བདེ་སྡུག་བདེ་བ་མི་དགོས་ས་སྡུག་བསྔལ་དགོས་ས་ག་རེ་ཟེར། སྡུག་བསྔལ་མི་དགོས་ས་བདེ་བ་དགོས་ས་དེ་སུ་རེད་ཟེར་ཏེ་ཐུག་ས་དེ་ལས་འབྲས་ཀྱི་རྟེན་གཞི་སྐྱེས་པའི་བདག་ཟེར་ན་བདེ་སྡུག་མྱོང་བ་པོའི་བདག་དེ་ལ་ཐུག་འགྲོ་གི་རེད་དེ། འོ་ད་དེ་འདྲ་ཞིག་རེད་ཡ། ད་གསུམ་པ་བཀག་པ་ལ་རྩོད་པ་སྤོང་བ་ཟེར། ད་དེ་འདྲ་ཅིག་བྱེད་འོང་དུས་གང་ལ་ཡང་དེ་ལ་ཡང་དེ་ནི་རྩོད་པ་སླེབས་ཡོད་རེད། ཁོ་དེ་འདྲ་མ་རེད་ཟེར། ད་ཁོ་རྩོད་པ་རྒྱག་དགོས་རེད། ཡང་བྱེ་བྲག་པས་ད་བྱེ་བྲག་པ་ལ་སོགས་པའི་རྩོད་པ་རྒྱག་དགོས་རེད། དེ་ལ་གཉིས་འདུག་ལས་འབྲས་མི་འཐད་པར་ཐལ་བ་སྤངས་པ་དང་། སྙིང་རྗེ་བསྒོམ་པ་མི་འཐད་པར་ཐལ་བ་སྤངས་པའོ། ས་བཅད་གཉིས་ཀྱི། ད་དང་པོ་ལས་འབྲས་དེ་ནི་མི་འཐད་པར་ཐལ་བ་སྤངས་པ། ད་དེ་འདྲ། འོ་ན་ད་ངས་བདག་རྟག་པ་བྱེ་བྲག་པས་ལབ་དགོས། ད་བྱེ་བྲག་ཁ་དེ་ཕྱི་རོལ་པ་བྱེ་བྲག་པས། ངས་བདག་རྟག་པ་སེམས་མེད་བེམ་པོ་བདག་རྟག་པ་ཡིན་པ་འདོད་ཡོང་དུས་གང་ལ་ཁྱེད་རང་ང་ལ་ཡང་དེ་འགྲིག་གི་མ་རེད་ཟེར་ནས་རྩོད་པ་མང་པོ་ཅིག་ནང་པ་ཁྱེད་རང་གིས་ང་ལ་རྩོད་པ་མང་པོ་ཅིག་བརྒྱབ་སོང་ཨ། ད་ཁྱེད་རང་གིས་བདག་ཟེར་དེ་ག་རེ་བཞག་གི་འདུག་མི་རྟག་པའི་རང་བཞིན་ཡིན་པ་ཅིག་བཞག་གི་འདུག་བདག་འོ་དེ་ནི་འགྱུར་འགྲོ་མཁན་ཅིག་མི་རྟག་པའི་རང་བཞིན་ཅིག་བཞག་གི་འདུག་དེ་ཡིན་ན་འགྲིག་གི་མི་འདུག་ད་ལས་འབྲས་མི་འཐད་པ་ཐལ་འགྲོ་གི་འདུག་ག་རེ་རེད་ཟེར་ཏེ་ལས་བསགས་པ་པོ་དེ་དང་། ལས་བསགས་ནས་ཕྱིས་སུ་འབྲས་བུ་མྱོང་བ་པོ་གཉིས་དེའི་བར་ལ་འགྱུར་བ་འགྲོ་སོང་བ་ཟེར། ལས་བསགས་པ་པོ་དེ་འབྲས་བུ་མྱོང་བ་པོ་མ་རེད། འབྲས་བུ་མྱོང་བ་པོ་དེ་ལས་བསགས་པ་པོ་མ་རེད། འོ་དེ་ཡིན་དུས་གང་ལ་ད་ལས་འབྲས་ཀྱི་འབྲེལ་བ་འདུག་ལས་བསགས་མཁན་དེ་གིས་འབྲས་བུ་མྱོང་གི་ཡོད་མ་རེད། འབྲས་བུ་མྱོང་མཁན་དེ་གིས་ལས་བསགས་ཡོད་མ་རེད། དེ་ཡིན་པ་ཡིན་ན་ད་ལས་འབྲས་ཀྱི་རྣམ་གཞག་དེ་མི་འཐད་པ་ཆགས་འགྲོ་གི་འདུག་ཟེར། དོན་དག་དེ་ལ་གོ་ད། འོ་རྩོད་པ་དེ་རེད། ད་དེ་ལ་ཡང་དེ་ནི་རྩོད་པ་དང་ལན་ནོ་ཟེར། ད་ལས་འབྲས་མི་འཐད་པར་ཐལ་བ་སྤངས་པ་དང་། དང་པོ་རྩོད་པ་དེ་ག་རེ་རེད་ཟེར་ན་འདི། གལ་ཏེ་བདག་ནི་ཡོད་མིན་ན། གལ་སྲིད་ཉི་མས། བདག་ཟེར་ནས་དེ་འདྲ་གི་རྟག་པའི་ངོ་བོ་ཅིག་ཡོད་པ་མིན་ན། ད་ནི་བདག་ཡོད་མིན་ན་ཟེར་དུས་སྒང་ལ་དེ། གལ་ཏེ་བདག་ནི་ཡོད་མིན་ན། འོ་བདག་ཟེར་ཡ་དེ་དེ་འདྲ་གི། ད་ཡང་ན་ནི་འདི་རྟག་པའི་ངོ་བོ་བདག་མེད་པ་ཡིན་ན། ཡང་ན་ནི་ཁྱེད་རང་བདག་མེད་པ་རེད་ཟེར་གི་འདུག་ཨ། ཁྱེད་རང་བདག་མེད་པ་རེད་བདག་མེད་པ་རེད་ཟེར་ཡ་གི། འོ་བདག་གལ་སྲིད་ཉི་མས་མེད་པ་ཡིན་ན། ཡིན་ན་ནང་པའི་བདག་ཡོད་མེད་ཀྱི་བདག་དེ་དང་། བདག་དང་ང་དང་གང་ཟག་དོན་སྤྱིས་ཞུགས་པའི་བདག་དེ་གཉིས་བདག་ཟེར་བའི་ཐ་སྙད་གཅིག་པ་རེད། མིང་གཅིག་པ་རེད། ཡིན་ན་ཡང་ཕར་ཕྱོགས་མཚན་གཞི་འཛུགས་བཙུགས་ཡོང་དུས་ག་ན་ལོགས་ཀ་ཆགས་འགྲོ། བདག་མེད་ཞེས་པའི་མེད་རྒྱུའི་བདག་དེ་ག་རེ་ཟེར་ན་བདག་རང་དབང་བའམ། བདག་ཚུགས་ཐུབ་པ། འོ། བདག་དོན་གྱི་ངོས་ནས་ཡོད་པ་ཟེར་ན་འགྲིག་གི་འདུག་འོ་དེ་འདྲ་གི། གཞན་ལ་མ་ལྟོས་པའི་བདག་ཅིག་མེད་ཟེར། འོ་དེ་གི་ཆ་ནས་བདག་མེད་ལབ། བདག་ཡོད་ཟེར་དུས་རྟེན་འབྲེལ་ཚོགས་ཙམ་གྱིས་དེ་འདྲ་གི་བདེ་སྡུག་མྱོང་བ་པོ་ཚོར་བ་མྱོང་བ་པོ་གི་བདག་ཅིག་ཡོད་རེད་པས་ཟེར། ཐ་སྙད་དུ་ཡོད་པའི་དེ་འདྲའི་ང་དང་བདག་དང་གང་ཟག་ཟེར་ཡ་དེ་ཡོད་རེད་ཟེར། འོ་དེ་ནི་ཐ་སྙད་དུ་ཡོད་མ་རེད་ལབ་འོ་མ་རེད། ཡིན་ན་རང་ངོས་ནས་མེད། རང་ངོས་ནས་མེད་ཀྱང་མེད་པ་མ་ཡིན། ཡང་ཁོ་རང་གིས་བྱས་པ་ཡིན་ན་བདག་ནི་ཡོད་པ། གལ་ཏེ་བདག་ནི་ཡོད་མིན་ན་ཟེར་ཏེ། ཡང་ནང་པ་ཁྱོད་རང་གིས་ལྟ་ན་བདག་མེད་ཟེར་གི་འདུག་ཨ། ཡང་ན་དེ་ལ་གོ་རྒྱུ། ཡང་ན་ནི་བདག་རྟག་པའི་ངོ་བོ་མེད་ན་ཟེར། འོ་དེ། ལས་འབྲས་འབྲེལ་བ་རིགས་མིན་ཏེ། དེ་ནི་ལས་འབྲས་ཀྱི་འབྲེལ་བ་དེ་ནི་འཐད་གི་མི་འདུག་ཟེར། ག་རེ་རེད་ལབ་པ་ཡིན་ན། ལས་བྱས་ནས་ནི་ཞིག་པས་ན། འོ་དེ་རེད། ལས་བྱས་ཚར་དུས་སྒང་ལ་ཞིག་པའི་དེ་འདྲའི་བྱས་པ་ཡིན་ན་གང་གི་བདག་ཡོད་མིན་ན་ཟེར། ད་གཙོ་བོ་དེ་བདག་རྟག་པའི་ངོ་བོ་མེད་པ་ཡིན་ན་ཟེར་ཏེ། ལས་འབྲས་འབྲེལ་བ་མི་རིགས་པ་ཆགས་འགྲོ་གི་འདུག་ག་རེ་བྱས་རེད་ཟེར་ན། ལས་བྱས་ནས་ནི་ཞིག་པས་ན། ལས་བྱེད་པ་པོ་དེ་འགག་འགྲོ་གི་ཡོད་རེད་བ། ཞིག་འགྲོ་གི་ཡོད་རེད་བ། ཨ་ནི་དེ་ཡིན་དུས་སྒང་ལ་ཕྱིས་སུ་དེ་ནས་རྣམ་སྨིན་མྱོང་བ་པོ་དེ་ཡང་ལོགས་ཀ་ཅིག་ཆགས་འགྲོ་གི་ཡོད་རེད་བ། ལས་བྱས་ནས་ནི་ཞིག་པས་ན། སུ་ཡི་ལས་སུ་འགྱུར་ཞེ་ན། ད་ལས་བྱེད་པ་པོ་དེ་ནི་འགག་འགྲོ་གི་རེད། དེ་ནས་ཕྱིས་སུ་ཡང་སྡུག་བསྔལ་མྱོང་བ་པོ་དེ་ནི་ཡང་བདག་ཅིག་ཆགས། དེ་འདྲའི་གི་འབྲས་བུ་མྱོང་བ་འདི་གང་ལ་དེ་འདྲའི་གི་འབྲས་བུ་མྱོང་ཡག་གི་དེ་ནི་ལས་དེ་སུས་བསགས་རེད། སུའི་ལས་རེད། འབྲས་བུ་མྱོང་བ་པོ་དེ་གི་མ་ཡིན་ཏེ་ཁོ་གི་ལས་བསགས་ཀྱི་མ་བྱུང་རེད། ལས་བསགས་པ་པོ་དེ་ནི་འགག་ཚར་རེད། ད་ག་རེ་རེད་ཟེར་ཏེ། འོ་ད་དེ་ང་རང་ཚོ་ལ་དེ་རྟོག་པ་དེ་ཏག་ཏན་ཏན་ཡོང་གི་རེད་བ། ང་ཚོ་ལས་བསགས། ཨ་ནི་དེ་མི་རྟག་པ་རེད། བདག་མི་རྟག་པ་རེད་ལབ་པ་ཡིན་ན། སྐད་ཅིག་སྐད་ཅིག་འགྱུར་འགྲོ་གི་རེད་ལབ་པ་ཡིན་ན། དེ་ནི་ཕྱིས་སུ་འབྲས་བུ་མྱོང་འོང་དུས་སྒང་ལ་འབྲས་བུ་མྱོང་བ་པོ་དེ་ནི་ལས་བསགས་པ་པོ་དེ་མ་རེད། དཔེར་ན་ང་ཚོ་ཡང་ལས་སླ་བོ་འདྲ་བོ་ཅིག་བཞག་པ་ཡིན་ན། མི་གཅིག་གིས་རྐུན་མ་བརྒྱབ། རྐུན་མ་བརྒྱབ་ནས་ཁོ་རང་དཔེར་ན་ཅིག་ཅ་ལག་འདྲ་བོ་ཅིག་ཡིན་ན། ཡང་ན་སྒོར་མོ་འབུམ་གཅིག་རྐུན་མ་བརྒྱབ། རྐུན་མ་བརྒྱབ་ནས་དེ་བེད་སྤྱོད་ཆ་ཚང་ཅིག་བཏང་ནས། དེ་འདྲ་བྱེད་དུས་སྒང་ལ་དེ་ནས་མཐའ་མ་དེ་ལ་ཉེན་རྟོག་པས་ཁོ་རྩད་གཅོད་བཏང་ནས་ཉེན་རྟོག་པས་ཟིན་བཞག་པ་ཡིན་ན། ཕར་ཕྱོགས་ཟིན་ནས་བཙོན་ཁང་ནང་ལ་ལྷུང་བསྡད་མཁན་དེ་རྐུན་མ་བརྒྱབ་མཁན་དེ་རེད་པས་ཟེར་ན། ད་དེ་ཁོ་ག་རེ་ཟེར་ཏེ་ག་རེ་ཁ་སང་རྐུན་མ་བརྒྱབ་མཁན་དེ་ཁོ་རང་རྐུན་མ་བརྒྱབ། ད་ག་རང་སྒོར་མོ་འབུམ་གཅིག་དེ་ཁོ་རང་བེད་སྤྱོད་ཆ་ཚང་དང་ཟ་བེད་ཁྱོན་ནས་ཅིག་འོ་ཚང་མ་བྱས་ཚར། འཆམ་འཆམ་འགྲོ་ཡ་དང་ཁོ་རང་གི་ཅ་ལག་ཉོ་ཡ་ཚང་མ་བྱས་ཚར། ད་ཕྱིས་སུ་དེ་ནི་ཁོ་རྐུན་མ་བརྒྱབ་འདུག་ཟེར་ནས་ཁོ་ཅིག་ཟིན་ནས་བཙོན་ཁང་ནང་བླུགས་བཞག་ད་དེ་གཉིས་སྔ་ཕྱི་རེད་བ། སྔ་ཕྱི་འདི་སྒང་ལ་མུ་གེ་ཟིན་མཁན་དེ་གི་རྐུན་མ་བརྒྱབ་མ་རེད། བཙོན་ཁང་ནང་ལ་ཟིན་བཞག་ཡོད་ཡ་དེ་གཉིས་ཀྱི་མི་དེ་གི་རྐུན་མ་བརྒྱབ་ཡོད་མ་རེད། ངོ་མ་རྐུན་མ་བརྒྱབ་མཁན་དེ་ནི་ཟིན་ཡ་རག་ཡོད་མ་རེད་ད། ད་དེ་ནི་ཁོ་ག་རེ་བྱས་ནས་བཙོན་ཁང་ནང་ལ་བསྡད་དགོས་ཀྱི་ཡོད་རེད་ད། འོ་ད་དེ་རེད་ད། ད་དེ་ལ་ཡ་དེ་ནི་ང་ག་འདྲ་འདུག་བྱས་ཙང་ད་འདི་ཚོ་གཙོ་བོ་ག་རེ་རེད་བྱས་ཙང་རྒྱུན་གྱི་མི་རྟག་པ་ཟེར་དུ་བཞག་མ་ཐུབ་པ་ཡིན་ན། ད་དེ་གི་རྟོག་པ་དེ་སླེབས་ཀྱི་ཡོད་རེད། རྒྱུན་གྱི་མི་རྟག་པ་ཟེར་དུ་བཞག་ཐུབ་ཀྱི་ཡོད་པ་ཡིན་ན། དེ་ནི་དེ་གི་ཅིག་རྟོག་པ་དང་རྣམ་རྟོག་ཚང་མ་དེ་སེལ་ཐུབ་ཀྱི་ཡོད་རེད། འོ་ད། ཡ་ད་དེ། འདི། ལས་བྱས་ནས་ནི་ཞིག་པས་ན། སུ་ཡི་ལས་སུ་འགྱུར་ཞེ་ན། འོ་ད་དེ་དེ་རྩོད་པ་རེད། གལ་ཏེ། བཅིངས་གྲོལ་ཀུན་གྱི་གཞིར་གྱུར་པའི་བདག་ནི་ཡོད་པ་མིན་པར། དེ་ནི་བཅིངས་པ་ཟེར་ན་ད་སྡུག་བསྔལ་མྱོང་། གྲོལ་ཟེར་དུས་སྒང་ལ་སྡུག་བསྔལ་ལས་གྲོལ་བའི་ཐར་པ་ཐོབ་དེ་ཉིད་ཀྱི་དེ་འདྲ་གི་གཞིར་གྱུར་པའི་བདག་ཅིག་མེད་པ་ཡིན་ན། དངོས་པོ་ཐམས་ཅད་སྐད་ཅིག་གིས་སྐྱེ་འགག་བྱེད་པ་ཡིན་ན། བྱས་ཙང་ཁོ་སྐྱེ་འགག་གི་རང་བཞིན་ཅིག་ཡིན་པ་ཡིན་ན། དགེ་མི་དགེ་ཡི་ལས་དང་དེའི་འབྲས་བུ་ཡི་འབྲེལ་བ་རིགས་པ་མིན་ཏེ། བྱས་ཙང་དགེ་བའི་ལས་བསགས་ནས་དེའི་གི་རྣམ་སྨིན་ལ་བདེ་བ་མྱོང་ མི་དགེ་བའི་ལས་བསགས་ནས་དེའི་རྣམ་སྨིན་ལ་སྡུག་བསྔལ་མྱོང་ཟེར་གི། དེ་གཉིས་ཀྱི་རྒྱུ་འབྲས་ཀྱི་རྣམ་གཞག་ཟེར་ན་འབྲེལ་བ་དེ་འཐེན་ཐུབ་གི་མི་འདུག་ག་རེ་རེད་ལབ་པ་ཡིན་ན། དགེ་མི་དགེ་ཡི་ལས་བྱས་ནས་ནི། སྐད་ཅིག་གཉིས་པར་ཞིག་པས་ན། ཁོ་འགག་འགྲོ་རེད་བ། ཁོ་མི་རྟག་པ་ཡིན་སོང་ཙང་རང་གྲུབ་དེ་སྐད་ཅིག་གཉིས་པ་ནི་མི་སྡོད་པ་རེད། ཕྱིས་ལས་དེ་བྱེད་པ་པོ་སུ་ཡི་ལས་སུ་འགྱུར་ཏེ། འབྲས་བུ་མྱོང་དུས་ན་ལས་བྱེད་པ་པོ་མེད་པའི་ཕྱིར། དཔེ་ཡག་པོ་འདུག་བཙོན་ཁང་ནང་ལ་མུ་གེ་དེ་ཁོ་དེ་ནི་གཟིམ་དེ་ཉིད་མི་དེ་གིས་རྐུ་མ་བརྒྱབ་ཡོད་མ་རེད། རྐུ་མ་བརྒྱབ་མཁན་དེ་འགག་ཚར་རེད། ད་འོ་ན་ག་རེ་བྱས་ནས་ཁོ་བཙོན་ཁང་ནང་ལ་བསྡད་དགོས། ཁོ་རྐུ་མ་བརྒྱབ་ཡོད་མ་རེད་བ། འོ་དེ་ནང་བཞིན། ང་ཚོ་དགེ་བའི་ལས་དང་མི་དགེ་བའི་ལས་ཀྱི་རྣམ་སྨིན་མྱོང་བ་པོ་གང་ཟག་དེ་གིས་ལས་དེ་བསགས་ཡོད་མ་རེད། དེ་སུས་དེ་འདྲ་ཅིག་མྱོང་དགོས་ཡ་དེ་སུས་བྱས་པ་རེད། སྔ་མ་དེ་བྱས་པ་རེད་ཟེར། སྔ་མ་དེ་བྱས་ཁོ་འགག་ཚར་རེད་བ། འོ་ད་དེ་འདྲ་ཟེར་ལབ་པ་ཡིན་ན། མེད་པའི་ཕྱིར། ཁོ་བོ་ཅག་ལྟར་ན་ཟེར་ཏེ། ད་བྱེ་བྲག་པ་ཁོ་རང་གི་ད་ཕྱི་རོལ་པ་དེ་འདི་སྐབས་སུ་དངོས་སུ་ད་ཕྱི་རོལ་པ་ཅིག་གི་འདོད་པ་འདྲ་བོ་ཅིག་བརྗོད་དགོས་རེད། ད་ཡ་གཙོ་བོ་ང་ཚོ་རང་རང་སོ་སོ་གི་རྟོགས་པ་དེ་ཡོང་དགོས་རེད་བ། ཁོ་བོ་ཅག་ལྟར་ན་ཟེར། སྐྱེས་བུ་རྟག་པ་ཡོད་པ་ཡིན་ནོ་ཞེ་ན། ང་ཚོ་ལ་སྐྱོན་ཡོད་མ་རེད། ང་ཚོ་ལ་ལས་དང་འབྲས་བུ་གི་འབྲེལ་བ་དེ་མི་མཐུན་པའི་སྐྱོན་ཡོད་མ་རེད། དགེ་བ་བྱས་པ་ཡིན་ན་དེའི་རྣམ་སྨིན་ལ་དེ་ནི་དེ་གར་ས་འབྲས་བུ་བདེ་བ་མྱོང་བ་དང་། དེའི་མི་དགེ་བ་བྱས་པ་ཡིན་ན་དེའི་རྣམ་སྨིན་ལ་འབྲས་བུ་སྡུག་བསྔལ་མྱོང་བ་ཡོད་པ་དེ་ང་ཚོ་ལུགས་ལ་འཐད་གི་རེད། ག་རེ་ཟེར། ངས་ཁྱོད་ནི་བདག་ཟེར་ཏེ་འགྱུར་བ་མེད་པའི་རྟག་པ་ཅིག་བཞག་གི་ཡོད། འགྱུར་བ་མེད་པའི་རྟག་པ་ཅིག་བཞག་འོང་དུས་གང་ལ་སྔར་ལས་བསགས་པ་པོ་དང་ཕྱིས་འབྲས་བུ་མྱོང་བ་པོ་ཟེར་ནས་ཁོ་རྟག་པའི་རང་བཞིན་སོང་ན་འགྱུར་བ་འགྲོ་ཡོད་མ་རེད། ཨོ་དེ་བྱས་ནས་འཐད་ཀྱི་འདུག་ཟེར། ད་དོན་དག་དེ་ཟེར་བ་རེད། ཨོ་ཡ། ཨོ་ད་དེ་ཡིན་དུས་གང་ལ་དེ་ཚོའི་རྟོགས་པ་ཆེན་པོ་ཡོང་གི་ཡོད་རེད། ཨོ་དེ་ཡིན་པ་ཡིན་ན་ད་རྒྱུན་གྱི་མི་རྟག་པ་ཟེར་ཏེ། ཁོ་སྐད་ཅིག་སྐད་ཅིག་གི་འགྱུར་བ་ཡོད་པ་ཡིན་ན་རྒྱུན་དུ་མ་གཅིག་པ་བྱས་ནས་འགྲོ་གི་ཡོད་སོང་ཙང་། དཔེར་ན་ང་ཚོ་འདྲ་བོ་ཡིན་པ་ན་ཁ་སང་གི་མི་དེ་འགག་ཚར་རེད། ཡིན་ན་ཁ་སང་གི་མི་དེ་འགག་པ་ཡིན་ན་ཡང་ཁོ་དཔེ་དེ་རྒྱུན་དང་བཅས་པ་འགག་ཡོད་རེད་པས་ཟེར་ན་འགག་ཡོད་མ་རེད་པ། དེ་རིང་གི་མི་ད་ལྟ་འདི་འདུག་འདི་དེ་ཁ་སང་གི་རྒྱུན་ཡིན་པ་དེ་ང་རང་ཚོ་ཉམས་མྱོང་གི་ཐོག་ནས་གྲུབ་དགོས་རེད། ཁ་སང་ཁྱེད་རང་ག་རེ་བྱས་ཨ་ཟེར་ཏེ། ང་འདི་བྱས་ཡིན། འདི་བྱས་ཡིན། འདི་བྱས་ཡིན། འདི་བྱས་ཡིན་ཟེར་ཚང་མ་དེ་ང་ཚོ་སོ་སོ་གི་དེ་ནི་དྲན་གི་འདུག་དེ་དྲན་ཡག་དེ་ག་རེ་ཟེར། ཁ་སང་ངས་དེ་ཚོ་ཚང་མ་དེ་བྱས་ཡོད་པ་དེ་ད་ལྟ་ངས་དྲན་གོ། མི་གཞན་དག་ཅིག་གིས་དཔེར་ན་ང་དང་རྒྱུན་ཐ་དད་པའི་ཁྱེད་རང་ཚོ་སློབ་ཕྲུག་ནང་ལ་ཡོད། ད་པ་སངས། དཔེར་ན་པ་སངས་ལ་ངས་ཆ་བཞག་པ་ཡིན། པ་སངས་ཀྱིས་ཁ་སང་ག་རེ་བྱས་པ་དེ་ངས་ད་ལྟ་དྲན་གི་མ་རེད། ག་རེ་བྱས་ཏེ་པ་སངས་ང་གཉིས་རྒྱུན་ཐ་དད་པ། གང་ཟག་རྒྱུན་ཐ་དད། གང་ཟག་ལོགས་ཀ་རེད། དེ་གི་ཆ་ནས་ཁྱེད་རང་གིས་གང་བྱས་པ་དེ་ངས་དྲན་གི་ཡོད་མ་རེད་བ། དོན་དག་ད་པ་སངས་ང་གཉིས་འདྲ་བོ་བྱས་པ་ཡིན། པ་སངས་ཀྱིས་གང་བྱས་པ་དེ་ངས་དྲན་གི་མ་རེད། ག་རེ་བྱས་རེད་ཟེར་དུས་པ་སངས་ང་གཉིས་གང་ཟག་ལོགས་ཀ་རེད། འོ་ན་ཁ་སང་གི་ངས་གང་བྱས་པ་དེ་དེ་རིང་གི་ང་འདི་ད་ལྟ་འདི་གི་ཅོག་ཙེ་སྒང་ལ་བསྡད་ཡོད། ག་རེ་ཟ། རྐུབ་བཀྱག་སྒང་ལ་བསྡད་ཡོད་མཁན་དེ་གིས་ཨ་ནི་དྲན་གི་འདུག་དེ་ག་རེ་བྱས་རེད། བྱས་ཙང་ཁ་སང་ངས་གང་བྱས་པ་དེ་ང་རང་ཁ་ལག་ག་རེ་བཟོས་ཡོད་པ་དང་ག་རེ་བྱས་ཡོད་པ་ཚང་མ་དེ་དྲན་གི་ཡོད། དེ་ག་རེ་བྱས་རེད། ཁ་སང་གི་གང་ཟག་དེའི་གི་རྒྱུན་ཕྱི་མ་རེད། ཁ་སང་གི་གང་ཟག་དེའི་རྒྱུན་ཕྱི་མ་ཡིན་སོང་ཙང་། ཁ་སང་གི་གང་བྱས་པ་དེ་ངས་དྲན་གི་ཡོད། འོ་དེ་ང་ཚོ་ཉམས་མྱོང་གི་ཐོག་ནས་ཡོང་གི་ཡོད་སོང་ཙང་། ཁ་སང་གི་ད་ག་རང་ཁོ་སྐད་ཅིག་གི་འགྱུར་བ་འགྲོ་གི་ཡོད་པ་ཡིན་ན་ཡང་ཁོ་རྒྱུན་དང་བཅས་པ་འགག་གི་ཡོད་མ་རེད། འོ་དེ་འདྲ་ཞིག་འོ་དེ་འདྲ་ཅིག་བཞག་ཐུབ་དགོས་ཀྱི་ཡོད། དེ་འདྲ་ཅིག་བཞག་པ་ཡིན་ན་བདག་མི་རྟག་པ་བཞག་ན་སྐད་ཁུ་ཆུ་སྐྱོན་ཡོད་མ་རེད། ཡང་ཁ་ཅིག་ཁ་ཅིག་དེ་འདྲ་ལབ་གི་འདུག་སྐྱེ་བ་སྔ་མ་ཐོག་མ་མེད་པ་ནས་བདག་ཟེར་དེ་ད་ལྟ་བར་དུ་ཡོང་རེད། རྟག་པ་རེད་གི་འདུག་ཡང་ཁ་ཅིག་རྣམ་ཤེས་ཟེར་དེ་སྔ་མ་ནས་དེ་ནི་ཐོག་མེད་ནས་ཡོད་པ་ཡིན་ན་ད་ད་ལྟ་བར་དུ་རྣམ་ཤེས་ཡོད་ཡོད་པ་རེད་དེ་ཡོད་རེད། ཨ་ནི་ཁོ་རྟག་པ་རེད་བ། རྟག་པ་རེད་པས་སྐད་ཆ་དྲི་མཁན་འདུག་བྱས་ཙང་དེ་རྒྱུན་གྱི་མི་རྟག་པ་ཟེར་དེ་བསམ་བློ་བཏང་བཞག་པ་ཡིན་ན། འོ་དེ་གི་རྟོག་པ་དེ་ཚོ་དེ་ནི་སེལ་ཐུབ་ཀྱི་ཡོད་རེད། ཡ་ད་དེ་འདྲ་ཅིག་ཡིན་གྱི་རེད། ད་གཉིས་པ་ལན་འདི་རེད། ད་དེ་ཁ་ཅིག་གི་རྩོད་པ་དེ་དེ་བྱེད། ད་ང་རང་ཚོའི་རྒྱུད་ལ་རྟོག་པ་དེ་འདྲ་སྐྱེས་པ་ཡིན་ན་དེ་རྟོག་པ་དེ་སེལ་ཐབས་ག་འདྲ་བྱེད་དགོས་ཀྱི་འདུག་ཟེར་ན་འདི། བྱ་བ་འབྲེལ་གཞི་ཐ་དད་དང་། དེར་བདག་བྱེད་པར་མེད་པར་ཡང་། དབུལ་བོ་གཉིས་ཀ་ལ་གྲུབ་པས། ད་ག་རང་རེད། བྱ་བ་བྱེད་པའི་ཟེར་ན་འགྲིག་གི་འདུག་ལས་བྱེད་པའི་གནས་སྐབས་དེ་དང་། ཨ་ནི་ལས་དེ་བྱས་ནས་དེ་གི་འབྲས་བུ་མྱོང་བའི་གནས་སྐབས་གཉིས་པོ་དེ་ཨ་ནི་རྫས་ཐ་དད་ཡིན་པ་དེ། ཨ་ནི་ང་གཉིས་གཉིས་ཀ་གི་འདོད་པ་གཅིག་པ་རེད་འདུག་དེ་གཅིག་པ་ཡིན་སོང་ཙང་ཨ་ནི་དེ་ད་ག་རང་ང་གཉིས་གཉིས་ཀ་ལ་གྲུབ་པ་རེད། འདི་རྩ་དོན་མེད་མ་ཡིན་ནམ། འོ་དེ་རེད། འདི་བྱ་བ་འབྲེལ་གཞི་ཐ་དད་དང་། བྱ་བ་ཟེར་དུས་གང་ལ། བྱ་བ་བྱེད་པའི་གནས་སྐབས་དེ་དང་ཕྱིས་སུ་ བྱ་བ་དེ་བྱས་ནས་དེའི་འབྲས་བུ་མྱོང་བའི་གནས་སྐབས་གཉིས་པོ་དེ། རྒྱུན་ག་རེ་ཟ། རྒྱུན་ཐ་དད་ཟེར་དགོས་མ་རེད། ད་རྫས་ཐ་དད་པ་རེད། རེད། ནང་པའི་བྱས་པ་ཡིན་ན་ཁ་སང་གི་ང་དེ་དང་དེ་རིང་ང་དེ་གཉིས་ང་གཉིས་རྫས་ཐ་དད་ཡིན་ལབ་དགོས། རྫས་ཐ་དད་ཡིན། རྒྱུན་ཐ་དད་མ་ཡིན། འོ་དེ་རེད་ད། རྫས་ཐ་དད་ཡིན་དུས་ང་གཉིས་རྒྱུ་འབྲས་ཆགས་ཚར་རེད། ཁ་སང་གི་དེའི་རྒྱུ་བྱས་པ་ལ་བརྟེན་ནས་ང་བྱུང་གི་ཡོད་ཙང་ང་གཉིས་རྒྱུ་འབྲས་ཡིན་སོང་ཙང་རྫས་ཐ་དད་བཞག་ཆོག་གི་རེད། ཡིན་ན་ང་གཉིས་རྒྱུན་ཐ་དད་རེད་པས་ཟེར་ན་རྒྱུན་ཐ་དད་མ་རེད། རྒྱུན་གཅིག་རེད། འོ་དེ་ནས་སོང་ན་ཁ་སང་གི་ལས་བསགས་པ་པོ་དེ་དང་དེ་རིང་གི་ང་གཉིས་པོ་དེ་རྫས་ཐ་དད་ཡིན་པ་དེ་ཁོ་ངས་ཡང་བཞག་གི་ཡོད། ད་ག་ནང་བཞིན་གྱི་ལས་བསགས་པའི་གནས་སྐབས་ཀྱི་བདག་དེ་དང་འབྲས་བུ་མྱོང་བའི་གནས་སྐབས་ཀྱི་བདག་གཉིས་པོ་དེ་རྒྱུན་ཐ་དད་ཡིན་ག་རེ་རྫས་ཐ་དད་ཡིན་པ་དེ་ངས་ཡང་འདོད་ཀྱི་ཡོད། ཁྱེད་རང་གིས་ཡང་ལས་བསགས་པའི་གནས་སྐབས་དང་འབྲས་བུ་མྱོང་བའི་གནས་སྐབས་གཉིས་དེ་ལོགས་ཀ་བཞག་གི་འདུག་ཨ། དེ་ང་གཉིས་གཉིས་ཀ་མཐུན་པ་རེད་ཤག་དེར་བདག་བྱེད་པར་མེད་པར་ཡང་། བྱས་ཙང་འབྲས་བུ་མྱོང་བའི་གནས་སྐབས་ཀྱི་ལ་ལས་མྱུ་གུ་བསགས་པ་པོ་ཡི་བདག་དེ་མེད་པ་དེ། འོ་འདི་འུ་བུ་གཉིས་ཀ་ཟེར་ནི། འུ་བུ་གཉིས་ཀ་འུ་བུ་གཉིས་ཀ་ཟེར་ན་ང་གཉིས་གཉིས་ཀ་ལ་བ། ང་གཉིས་གཉིས་ཀ་ལ་དེ་གྲུབ་པ་རེད། ང་གཉིས་གཉིས་ཀ་དེ་འདོད་ཚུལ་དང་མཐུན་པ་ཆགས་སོང་། དེ་ནི་དེ་འདོད་ཚུལ་དང་མཐུན་པ་ཡིན་སོང་ཙང་འདིར་རྩོད་དོན་མེད་མ་ཡིན་ནམ། ཁྱེད་རང་ང་ལ་རྩོད་པ་ཞེ་པོ་ཅིག་བརྒྱབ་ནས་ཅིག་བྱས་བསྡད་པ་དང་ལས་བསགས་པའི་གནས་སྐབས་དང་གནས་སྐབས་ཀྱི་བདག་དེ་འགག་འགྲོ་གི་རེད། དེ་འགག་འགྲོ་བས་ན་འབྲས་བུ་མྱོང་མཁན་གྱི་བདག་དེ་མི་འཐད་པ་ཐལ་འགྲོ་གི་འདུག་དེ་གཉིས་ཀྱི་འབྲེལ་བ་མི་འགྲིག་པ་ཆགས་འགྲོ་གི་འདུག་ཟེར། ཁྱེད་རང་ང་ལ་རྩོད་པ་བརྒྱབ་པ་དེ་དོན་མེད་པ་ཆགས་ཀྱི་འདུག་དོན་མེད་མ་ཡིན་ནམ་དེ་དོན་མེད་པ་རེད། དེ་གཉིས་གཅིག་ལོགས་ཀ་ལོགས་ཀ་ཡིན་པ་དེ་ངས་ཡང་འདོད་ཀྱི་ཡོད། ངས་བདག་མི་རྟག་པ་འདོད་ཀྱི་ཡོད་རེད། དེ་ཡིན་ན་ཡང་བདག་མི་རྟག་པ་འདོད་ཀྱི་ཡོད་པ་ཡིན་ན་ལས་བསགས་དུས་ཀྱི་གནས་སྐབས་ཀྱི་བདག་དེ་དང་ཨ་ནི་འབྲས་བུ་མྱོང་བ་པོའི་གནས་སྐབས་ཀྱི་བདག་གཉིས་པོ་དེ་རྫས་ཐ་དད་ཙམ་ངས་འདོད་ཀྱི་ཡོད། ཡིན་ན་ད་ང་གཉིས་མི་འདྲ་བའི་ཁྱད་པར་དེ་ག་རེ་རེད་ཟེར་དུས་གང་བྱས་ཙང་ངས་དེ་མི་རྟག་པའི་ངོ་བོ་རེད་ཟེར་ནས་འདོད་ཀྱི་ཡོད། དེ་སྐྱོན་ཡོད་མ་རེད། ག་རེ་ཟེར་དེ་གཉིས་རྒྱུན་གཅིག་ཡིན་སོང་ཙང་སྐྱོན་རྟོག་པ་དེ་ཏག་ཏག་སེལ་ཐུབ་ཀྱི་ཡོད་རེད། ལས་འབྲས་ཀྱི་འབྲེལ་བ་མི་འཐད་པའི་སྐྱོན་ཡང་སེལ་ཐུབ་ཀྱི་ཡོད་རེད། དེ་རེད། འདིར་རྩོད་དོན་མེད་མ་ཡིན་ནམ། ཁྱེད་རང་གིས་ང་ལ་རྩོད་པ་རྒྱག་ཡ་དེ་དོན་མེད་མ་རེད་པས། དེ་དོན་མེད་རེད། རྒྱུན་ལྡན་འབྲས་བུ་དང་བཅས་ཞེས། མཐོང་བ་འདི་ནི་སྲིད་མ་ཡིན། འོ་དེ་རེད་ད། རྒྱུ་ལྡན་རེད་ད། རྒྱུ་ཡི་གནས་སྐབས་ཀྱི་ལས་བསགས་པ་པོ་དེ་འབྲས་བུ་མྱོང་བའི་གནས་སྐབས་དེ་ལ་ཡོད་རེད་པས་ཟེར་ན་གནས་སྐབས་དེ་ལ་ད་ག་རང་ཡོད་མ་རེད། ངོ་བོ་ད་ག་རང་ཡོད་མ་རེད། དེ་མེད་པ་དེ་ད་ག་རང་ངས་ཡང་ཁས་ལེན་གྱི་ཡོད། རྒྱུ་ལྡན་འབྲས་བུ་དང་བཅས་ཞེས། མཐོང་བ་འདི་ནི་སྲིད་མ་ཡིན། བྱས་ཙང་རྒྱུ་ལས་བསགས་པའི་གནས་སྐབས་ཀྱི་བདག་དེ་ད་ག་རང་མུ་གེ་འབྲས་བུ་མྱོང་བའི་གནས་སྐབས་དེ་ལ་ད་ག་རང་ཡོད་རེད་པས་ཟེར་ན་དེ་ཡོད་མ་རེད། མཐོང་བ་འདི་ནི་སྲིད་མ་ཡིན། དེ་ཡོད་མ་རེད། དེ་ཡོད་མ་རེད། ད་ཡིན་ན་ཡང་ལས་འབྲས་ཀྱི་འབྲེལ་བ་མི་འཐད་པའི་སྐྱོན་ཡོད་མ་རེད། འོ་རྒྱུན་སྔ་མ་སྔ་མ་འགྱུར་བ་འགྲོ་བའི་སྟོབས་ཀྱིས་ཕྱི་མ་ཕྱི་མ་ཕྱི་མ་ལ་མར་མཚམས་སྦྱར་ཡོང་དགོས་རེད། མཚམས་སྦྱར་ཡོང་སོང་དེ་དང་དེའི་ངོ་བོ་འགྲོ་བཞག་ཡོད་རེད། སྐད་ཅིག་དང་པོ་འགག་གཉིས་པའི་ངོ་བོ་འགྲོ། གཉིས་པ་གསུམ་པའི་ངོ་བོ་འགྲོ། གསུམ་པ་བཞི་པའི་ངོ་བོ་འགྲོ། དེ་འདྲ་བྱས་ནས་མར་འགྲོ་བའི་ངོ་བོ་འགྲོ་བཞག་གོ། གཅིག་གིས་གཅིག་དཔེར་ན་ང་ཚོ་ལོ་40ཅན་པ་དེ་50ཅན་པའི་ངོ་བོ་འགྲོ། 50ཅན་པ་དེ་60ཅན་པའི་ངོ་བོ་འགྲོ་གི་འདུག་དེ་ནས་ཤི་ཁ་ལ་མོ་གང་ཟག་ངོ་བོ། དེ་ནས་ཤི་ནས་བར་སྲིད་པའི་ངོ་བོ་འགྲོ། བར་སྲིད་ནས་སྐྱེ་བ་ཕྱི་མ་གི་གང་ཟག་གི་ངོ་བོ་འགྲོ། འོ་རྒྱུན་མཐུད་ནས་ད་དོན་འགྲོ་དེ་འདྲའི་འགྲོ་ཅིག་མར་འགྲོ་ཡ། འོ་དེ་འདྲ་ཡོང་གི་ཡོད་རེད་བ། འོ་དེ། ད་འདི་རྒྱུ་ལས་བྱས་པའི་བྱ་བའི་དུས་དང་འབྲས་བུ་ལོངས་སྤྱོད་པའི་དུས་ཀྱི་གཞི་གང་ཟག་རྫས་ཐ་དད་དང་འབྲས་བུ་མྱོང་བའི་དུས་དེར་བདག་སྟེ་ལས་བྱེད་པ་པོ་མེད་པར་ཡང་འུ་བུ་ཅག་གཉིས་ཀ་ལ་གྲུབ་པས། ང་གཉིས་གཉིས་ཀ་གཅིག་པ་དེ་དེ་ནི་གྲུབ་ཀྱི་འདུག་ལས་འབྲས་ཀྱི་འབྲེལ་བ་སྟོན་པའི་སྐབས་འདིར་ཁྱེད་ཀྱིས་རྩོད་པ་དོན་མེད་མ་ཡིན་ནམ། ཁྱེད་རང་གི་དེ་ནི་ལས་འབྲས་སྟོན་པའི་སྐབས་སུ་ཁྱེད་རང་གི་དེ་རྩོད་པ་དེ་རྩོད་པ་དོན་མེད་རེད། རྒྱུ་ལས་བྱས་དུས་ན། རྒྱུ་ལྡན་ཟེར་ཡ་དེ་དེ། རྒྱུ་ལས་བྱས་དུས་ན་འབྲས་བུ་མྱོང་བ་དེ་ནི་མྱོང་བ་པོ་མེད། ག་རེ་མྱོང་བ་མེད། མྱོང་དུས་ན་ལས་བྱེད་པ་པོ་མེད་པར་ཁྱོད་ཀྱིས་ཀྱང་ཁས་བླངས་པའི་ཕྱིར། ལས་བསགས་པའི་གནས་སྐབས་ལ་འབྲས་བུ་མྱོང་བ་པོ་མེད། འབྲས་བུ་མྱོང་བ་པོ། འབྲས་བུ་མྱོང་བའི་དུས་ལ་ལས་བྱེད་པ་པོ་མེད་པ་དེ་ཁྱེད་རང་གིས་ཡང་ཁས་ལེན་གྱི་འདུག་དེ་ངས་ཡང་ཁས་ལེན་གྱི་ཡོད། དེ་སྐྱོན་དུ་འགྱུར་ན། གལ་སྲིད་ཉི་མས་དེ་དེ་འདྲ་ཅིག་ཁས་བླངས་ནས་ད་ལྟ་སྐྱོན་དུ་ཆགས་ཡོད་པ་ཡིན་ན་ཁྱོད་རང་ལ་ཡང་མཚུངས་པའི་ཕྱིར་དང་། དེ་ཁྱོད་རང་ལ་གཅིག་པ་གཅིག་རྐྱང་རེད་བ། ཁྱེད་རང་གིས་ཡང་དེ་ནི་གཅིག་དེ་འདྲ་གི་ལས་བསགས་པའི་གནས་སྐབས་དེ་དང་འབྲས་བུ་གནས་སྐབས་ཀྱི་དེ་འདྲ་གི་དེ་ལོགས་ཀ་འགྲོ་བཞག་གི་འདུག་ཨ། མཚུངས་པའི་ཕྱིར་དང་། རྒྱུ་ལྡན་ཏེ་རྒྱུ་སོགས་དུས་ན། འབྲས་བུ་མྱོང་བ་དང་བཅས་ཞེས་མཐོང་བ་འདི་ནི་སྲིད་པ་མ་ཡིན་ནོ། བྱས་ཙང་ཁོ་ལས་བསགས་པ་པོ་ད་ག་རང་འབྲས་བུ་མྱོང་བ་པོ་ དེ་ནི་ཆགས་ཀྱི་ཡོད་རེད་པས་ཟེར་ན་དེ་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། ཡིན་ན་ཡང་ཁོ་ལས་མ་བྱས་པ་དང་ཅིག་འཕྲད་པའི་ཐར་བ་དང་འོ་དེ་ནི་དེ་འདྲ་དེ་ཡོད་རེད་པས་ཟེར་ན་ཡོད་མ་རེད། ཁོ་ག་རེ་ཟེར་གང་ཟག་རྒྱུན་གཅིག་པ་ཡིན་སོང་ཙང་། འོ་དེ་ད་འདི་འོག་ལ་འདུག་དེ། རྒྱུན་གཅིག་ལ་ནི་བརྟེན་ནས་སུ། བྱེད་པོ་སྤྱོད་པོ་ཞེས་བྱར་བསྟན། བྱས་ཙང་འོ་ན་ད་དེ་གི་ཁྱད་པར་དེ་ག་འདྲས་བྱས་ནས་འགྲོ་གི་ཡོད་རེད་ཟེར། ལས་བསགས་པ་པོ་དེ་འབྲས་བུ་མྱོང་བའི་གནས་སྐབས་ལ་ཡོད་མ་རེད། འབྲས་བུ་མྱོང་བ་པོའི་གནས་སྐབས་སུ་ལས་བསགས་པ་པོ་ཡོད་མ་རེད། འོ་ན་དེ་འདྲ་ཡིན་པ་ན་ལས་འབྲས་ཀྱི་འབྲེལ་བ་མི་འཐད་པ་ཆགས་འགྲོ་གི་འདུག་དེ་ལས་འབྲས་ཀྱི་འབྲེལ་བ་མི་འཐད་པ་ཐལ་བའི་སྐྱོན་ཡོད་མ་རེད། ག་རེ་བྱས་རེད་ཟེར་ན་རྒྱུན་གཅིག་ལ་ནི་བརྟེན་ནས་སུ། རྒྱུན་གཅིག་པ་རེད། རྒྱུན་གཅིག་པ་ལ་བརྟེན་གྱི་ཡོད་སོང་ཙང་བྱེད་པ་པོ་ཞེས་བསྟན། འོ་དེ་ནི་ཁོ་ག་རེ་ཟེར་དུས་ཁོ་རང་གི་ལས་བསགས་ནས་ཁོ་རང་ལ་སྨིན་པ་རེད་ཟེར་ཡ་དེ་ད་ག་རང་རྣམ་གཞག་དང་འཐད་ཀྱི་རེད། ཁོ་རང་གིས་ཡག་པོ་བྱས་པ་ལ་བརྟེན་ནས་ཁོ་ལ་ཡག་པོ་ཡོང་གི་ཡོད་རེད། ཁོ་རང་གིས་སྡུག་ཅག་བྱས་པ་ལ་བརྟེན་ནས་ཁོ་ལ་སྡུག་ཅག་ཡོང་གི་ཡོད་རེད་ཟེར་ཡ་གི་རྣམ་གཞག་དེ་ཚོ་ཚང་མ་འཐད་ཀྱི་རེད། ག་རེ་བྱས་རེད་ཟེར་དུས་གང་ལ་ཁོ་རྒྱུན་གཅིག་པ་གང་ཟག་གི་རྒྱུན་གཅིག་པ་རེད། དོན་དག་དེ་རེད། བྱེད་པོ་སྤྱོད་པོ་ཞེས་བྱར་བསྟན། འོ་དེ་རེད། འོ་ན་ཁྱེད་རང་གི་ལུགས་ཇི་ལྟར་ཡིན་ཞེ་ན། ད་སྐྱེས་རབས་རང་ལུགས་ཀྱི་ཁོ་ལ་ཁ་ཅིག་གིས་རྩོད་པ་རྒྱབ་དེ་ཕར་བཀག་ཕར་བཀག་དེ་གང་ལ་འོ་ན་ད་ཁྱེད་རང་གིས་ག་འདྲ་རེ་བཞག་གི་ཡོད་ཟེར་ནས་ཡང་སྐད་ཆ་དྲི་བའི་སྐད་ཆ་རེད་ད། སྐྱེས་རབས་པ་གི་ཚུལ་ནང་པ་ལ་འོ་ན་ཁྱེད་རང་ག་འདྲ་ཅིག་བཞག་གི་ཡོད་ལབ་ན་དེ་ནི་འདི། ཕུང་པོ་ཡི་རྒྱུན་གཅིག་ལ་བརྟེན་ནས་སུ། ལས་བྱེད་པ་པོ་དང་འབྲས་བུ་སྤྱོད་པ་པོ་ཞེས་བྱ་བར་བསྟན་པ་དེ་རྟགས་སོ། རྒྱུན་ཞེས་པ་ནི་ཆ་ཤས་སུ་གྱུར་པའི་སྐད་ཅིག་སྔ་ཕྱི་བར་གསུམ་ཉེ་བར་བླང་བྱར་ཡོད་པའི་ཆ་ཅན་ཉེ་བར་ལེན་པ་པོ་སྟེ། མདོར་ན་གང་ཟག་འདིས་ལས་ཀྱང་བྱེད་འབྲས་བུ་ཡང་མྱོང་ཞེས་པ་འཐད་ཀྱི། རྒྱུ་འབྲས་དུས་གཅིག་པ་སུས་ཀྱང་བཞག་མི་ནུས་སོ། དེ་རེད། རྒྱུན་ཟེར་ཡ་དེ་ག་འདྲ་ཅིག་ལ་བཞག་དགོས་རེད། སྐད་ཅིག་འོ་དེ་ནི་སྔ་ཕྱི་གསུམ་ཉེ་བར་བླངས་པ་པོ་ཉེ་བར་བླངས་པ་པོ་ཡི་འོ་དེ་ནི་ཆ་གཅིག་ལ་ཡང་རྒྱུན་ཟེར་དགོས་རེད། སྐད་ཅིག་གསུམ་གྱི་བདག་ཉིད་ཅན་གྱི་ཉེ་བར་ལེན་པ་པོ་ཞིག་ལ་ཨ་ནི་ག་རེ་ཟེར་རྒྱུན་ཟེར་དགོས་རེད་ཟེར་རྒྱུན། འོ་དེ་ངས་བདག་འདྲ་བོ་ཞིག་ལབ་སོང་བདག་ཟེར་དགོས་མ་རེད་ད། རྒྱུན་ཟེར་ཡ་དེ་འདི་རྒྱུན་ཞེས་པ་ནི་ཆ་ཤས་སུ་གྱུར་པའི་ཁོ་རང་གི་ཆ་ཤས་ལ་ཡང་སྐད་ཅིག་སྔ་ཕྱི་བར་གསུམ་འོ་དེ་ནི་ཉེ་བར་བླངས་པ་པོ་དོན་དག་སྐད་ཅིག་གསུམ་ཉེ་བར་ལེན་པ་པོ་ཞིག་ལ་ཡང་རྒྱུན་ཟེར་དགོས་རེད། འོ་དེ་འདྲ་ཅིག་ཡིན་སོང་ཙང་ཁོ་རྒྱུན་ཟེར་ཡ་དེ་བཞག་ཐུབ་འོང་དུས་གང་ལ་དེ་ནི་ཉེ་བར་ལེན་པ་པོ། འོ་དེ་ནི་ག་རེ་རེད་ཟེར་ཏེ་གང་ཟག་འདི་གི་ལས་འདི་བསགས་རེད། ད་གིན་ངས་ལབ་ཡིན་པ་ཁོ་རང་གི་ལས་འདི་བསགས་ནས་འབྲས་བུ་དེ་མྱོང་བ་རེད། འོ་དེ་ནི་ལས་དགེ་བ་བསགས་ནས་འབྲས་བུ་བདེ་བ་མྱོང་བ་རེད། ལས་མི་དགེ་བ་བསགས་ནས་འབྲས་བུ་མྱོང་བ་རེད། མདོར་བསྡུས་བཞག་ན་ཁོ་རང་གི་ཡག་པོ་བྱས་ནས་ཁོ་རང་ལ་ཡག་པོ་ཡོང་གི་རེད། ཁོ་རང་གི་སྡུག་པོ་བྱས་ནས་ཁོ་རང་ལ་སྡུག་པོ་ཡོང་གི་ཡོད་རེད་ཟེར་ཡ་དོན་དག་དེ། འོ་དེ་ཆགས་ཡོད་རེད་དེ། དེ་རེད་ད། དེ་ཚོ་དངོས་གནས་དྲང་གནས་རེད་པ། ད་འདི་འདི་གོང་ལ་འོ་དེ་དེ་འཐད་ཀྱི་ཡོད་རེད། མ་གཏོགས་རྒྱུ་འབྲས་གཉིས་དུས་མཉམ་དུ་བཞག་ཡ་དེ་འདྲ་ཡོད་རེད་པས་ཟེར་ན་རྒྱུ་འབྲས་གཉིས་དུས་མཉམ་དུ་དེ་ནི་སུས་ཡང་ཁས་ལེན་གྱི་ཡོད་མ་རེད། རྒྱུ་འབྲས་དུས་མཉམ་པ་ཁས་ལེན་གྱི་ཡོད་མ་རེད། འོ་དེ། ད་དེ་དངོས་གནས་དྲང་གནས་རེད་པ་ཡ། ཁོ་ག་རེ་རེད་ཟེར་དུས་སྒང་ལ་ང་རང་ཚོ་འདྲ་པོ་ཡིན་པ་ཡིན་ན། ད་ལྟའི་གནས་སྐབས་ལ་ད་ང་ཚོ་འཛམ་བུ་གླིང་ལ་ཡ་ཅིག་ལྟ་བ་ཡིན་ན། ད་འཛམ་བུ་གླིང་ད་ཧ་ཅང་གི་ཞེད་སྣང་ཚ་བོ་ཆགས་ཡོང་གི་རེད་པ་ད། ད་དངོས་གནས་དྲང་གནས་གཅིག་གིས་གཅིག་ལ་ཡིད་ཆེས་བྱེད་མ་ཐུབ་པའི་གནས་སྐབས་ཅིག་ཆགས་ཡོད་རེད། དཔེར་ན་ད་དེ་རིང་སང་ཉིན་གསར་འགྱུར་རང་གི་ནང་ད་ལྟ་རྒྱ་ནག་ནས་ཁྱབ་པའི་ནད་ཡམས་འདི་གི་དཔེ་ཧ་ཅང་གི་དཔེ་ང་ཚོ་འཛམ་བུ་གླིང་གི་མི་ལ་མི་ག་ཚོད་ཟིག་གི་ཚེ་སྲོག་འཕྲོག་ས་རེད། མི་ཚང་མ་ལ་དཀའ་ལས་ག་ཚོད་ཟིག་སྤྲད་གི་འདུག་ཨོ། ད་དེ་འདྲ་ཅིག་ཆགས་ཡོད། ཡིན་ན་ཡང་ད་དེ་རིང་སང་ཉིན་མི་ཚོ་གི་ཡང་ད་ཅིག་དེ་ལས་དེ་ནས་ཕན་པའི་ཡང་ཅིག་ད་ཅིག་ཕན་པ་ཟེར་ན་འགྲིག་གི་འདུག་དེ་ཅིག་སྔོན་འགོག་གི་ཁབ་འདྲ་བོ་ཅིག་དེ་འདྲ་བཟོ་ཚར། དེ་ནས་ད་ཅིག་དེ་ཅིག་བརྟག་དཔྱད་མང་པོ་ཞིག་ལབ་ནས་ཁོ་ཚོ་གི་ད་ལེགས་གྲུབ་བྱུང་སོང་། དེ་ཅིག་ཡ་བྱེད་མ་བྱེད་དེ་འདྲ་ཅིག་བྱེད་རེད་ཟེར་ནས་དེ་འདྲ་བྱེད་འདི་ད་ཁབ་ཟེར་ཡ་དེ་མི་མང་ལ་དེ་ནས་རྒྱབ་གི་ཡིན་ཟེར་དེ་ག་ད་དེ་ལ་ཡ་དེ་ནས་ཡིད་མ་ཆེས་ནས་ངོ་རྒོལ་བྱེད་མཁན་ག་ཚོད་འདུག་ད། ད་མི་ཟེར་ཡ་དེ་དེ་འདྲ་ཅིག་ཆགས་ཚར་རེད། ང་རང་ཚོ་ག་རེ་རེད་ཟེར་དུས་སྒང་ལ་སྔོན་ལ་ཡ་རང་རང་སོ་སོ་ང་རང་ཚོ་རང་གཞན་རོགས་གསུམ་ཚང་མ་ག་རེ་བྱས་ཡོད་རེད་ཟེར་དུས་སྒང་ལ་སྔོན་ལ་ཧམ་པ་བཤད། གཅིག་གིས་གཅིག་ལ་མཐོང་ཆུང་བྱེད། གཡོ་སྒྱུ་བྱེད། ངོ་ཚ་ཁྲེལ་གཞུང་མེད་པ། རྫུན་མ་བྱེད། གཅིག་གིས་གཅིག་ལ་མགོ་སྐོར་བཏང་ནས་འདྲ་མི་འདྲ་བྱས་ནས། ཨོ་ད་དེ་འདྲ་བྱས་ན་ལས་ཀ་འགྲུབ་གི་འདུག་བྱ་བ་འགྲུབ་གི་འདུག་ལམ་འགྲོ་ཡོང་གི་འདུག་བདེན་པ་བདེན་ཚིག་བྱས་ནས་དྲང་པོ་དྲང་བཞག་བྱས་ནས་འགྲོ་བ་ཡིན་ན་ད་ལམ་ཀ་རག་གི་མི་འདུག་ཅིག་ལས་ཁུངས་གཅིག་གི་ནང་ལ་ཅིག་ཞུ་ས་ཅིག་འགྲོ་དགོས་ཀྱི་ཡོད་པ་ཡིན་ན་དཔེ་ཁྱོན་ནས་ད་ཅིག་ག་ཚོད་ཐུབ་ཐུབ་ཀྱི་ཅིག་གཡོ་སྒྱུ་ཁྲག་གསུམ་བྱེད་ཀྱི་ཨ་རག་མ་རག་ད་རྫུན་མ་བཤད་ཀྱི་ཨ་རག་མ་རག་རྐྱང་རྐྱང་ད་ནི་ད་དེ་འགྲོ་གི་རེད། མང་པོ་གི་སྐད་ཆ་དེ་བཤད་གི་འདུག་བདེན་པ་བདེན་ཚིག་བྱས་ནས་ད་དེ་རིང་སང་ཉིན་ལམ་ཀ་རག་གི་མ་རེད། ག་ཚོད་ཐུབ་ཐུབ་ཀྱི་མགོ་བདེ་པོ་བྱས། གཡོ་སྒྱུ་བྱས། ག་ཚོད་ཐུབ་ཐུབ་ཀྱི་ཅིག་སོ་སོ་གི་མ་བུའི་ཁྲིམས་ནས་འོ་དེ་འདྲ་ཅིག་གི་ཐོག་ནས་འགྲོ་བ་ཡིན་ན། ད་དངོས་གནས་དྲང་གནས་སོ་སོ་གི་ལས་དོན་ཚང་མ་འགྲུབ་ཀྱི་འདུག་དེ་ག་རེ་ཟེར། མིག་རྒྱང་ཧ་ཅང་གི་ཐུང་ཐུང་སྐད་ཆ་རེད། དཔེ་དངོས་གནས་དྲང་གནས་དཔེ་ཅིག་ང་ཚོ་བློ་ཀུ་སུ་དོག་པོ་དང་བསམ་བློ་ཀུ་སུ་དོག་བདེན་པ་རེད། པ་རི་པ་རི་ག་རེ་ཟེར་དེ་གི་ཕར་ཕྱོགས་དེ་ཡ་དེ་འདྲ་གི་དཔེ་མ་བུ་ད་དེ་འདྲ་ཅིག་ཆགས་སོང་སོང་ཡོང་སོང་། ད་སོ་སོ་ཡ་དེ་འདྲ་དེ་འདྲ་འགྲོ་ཅིག་ཅིག་གནས་སྐབས་གནས་སྐབས་ཀྱི་བྱ་བ་ཅིག་འགྲུབ་སྲིད་པ་རེད། ད་དེ་འདྲ་དེ་འདྲ་བྱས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 ་ད་དེ་རིང་སང་ཉིན་དེའི་གི་གྲུབ་འབྲས་འདྲ་བོ་ད་ག་རེ་ཐོན་གི་ཡོད་རེད་ཟེར་དེ་བྱས་ཙང་འདི་ཐོན་གི་ད། ཕར་ཕྱོགས་མི་དེ་གི་ལྷག་བསམ་རྣམ་དག་བྱས་ནས་དངོས་གནས་ཅིག་ཕན་པའི་བྱ་བ་ཅིག་བྱས་པ་ཡིན་ན། ད་དེ་ལ་ཁྱོན་ནས་ཡིད་ཆེས་བྱེད་མ་ཐུབ་པ་ཅིག་ཡོང་གི་ཡོད་པ་ད་ག་རེ་བྱས་ནས་ཡོང་པ་རེད། བྱས་ཙང་ཕན་ཚུན་གཅིག་གིས་གཅིག་ལ་མགོ་སྐོར་དང་མ་བུ་བྱས། ཧམ་པ་བྱས། ཁྲམ་པ་བྱས། འོ་ད་དེ་འདྲའི་རྐྱང་རྐྱང་བྱེད་ཡག་གི་ད་གྲུབ་འབྲས་འདྲ་བོ་ད་ག་རེ་ཐོན་གི་ཡོད་རེད་ཟེར་དུས། བྱས་ཙང་དེ་འདྲའི་གི་སྨན་བཟོས་ཚར་ཡིན། ད་དེ་བརྟག་དཔྱད་འདི་འདྲ་བྱས་ནས་ལམ་འགྲོ་འགྲོ་སོང་། མ་མ་ཀོ་ཀོ་པ་པ་སི་སི་ཡ་ཡ་མ་མ་ཟེར་ག་ཚོད་མི་དགོས་ག་ཚོད་བཤད་བཞག་པ་ཡིན། ད་མི་དེ་ཚོ་ཡིད་ཆེས་བྱེད་ཐུབ་འོ། ཡིད་ཆེས་མ་བྱེད་མཁན་ཚོ་ཡིན་ན་ཡང་སོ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 ་གི་ད་ང་ད་ལྟ་བར་དུ་དེ་འདྲ་གི་མ་བུ་རྐྱང་རྐྱང་བྱས། དེ་འདྲ་དེ་འདྲ་དེ་འདྲ་བྱས། ད་ཕར་ཕྱོགས་གི་བྱེད་ཡོང་དུས་མང་ཆེ་བ་ཕར་ཕྱོགས་གི་དེ་བྱས་པ་ཡིན་ན། དེ་ལ་ཨོ་ང་ནང་བཞིན་ཁོ་ཡ་ཕལ་ཆེར་དེ་འདྲ་བྱེད་སྲིད་གི་རེད། དེ་འདྲ་བྱེད་སྲིད་གི་རེད། འདི་འདྲ་ཡ་བྱེད་སྲིད། འདི་འདྲ་ཡ་ཡོང་སྲིད་གི་རེད་བསམ། དེ་འདྲ་གི་ཡིད་ཆེས་བྱེད་ཐུབ་ཡོད་མ་རེད། དེ་འདྲ་མ་མཐོང་བ་འདི་ག་ལ་དེ་འདྲ་གི་མི་གཅིག་གི་ཁོ་གཅིག་མི་མང་ཟེར་ཡ་དེ་དཔེ་ཁྱི་དེ་འབེན་རྩ་ས་དང་ད་ཞུ་ད་རུང་གི་མ་རེད་བ། ད་ང་ཚོ་ཁྱི་དེ་ཚོ་གི་སྐད་ཁྱི་གཅིག་གི་སྐད་རྒྱག་འོང་འདི་ག་ལ་རྒྱུ་མཚན་ཅིག་དགོས་གི་མ་རེད། ཨ་ནི་ཚང་མ་ཁྱི་ཤོག་རྒྱབ་ནས་ཝ་ཝ་ཝ་ཟེར་སྐད་རྒྱག་ད་ནང་བཞིན་འཛམ་བུ་གླིང་གི་མི་ལ་ཡང་རྣམ་དཔྱོད་ཡོད་ལབ་འོ་རེད། ད་ཡིན་ན་ཡང་མི་གཅིག་གིས་གཅིག་དེ་འདྲའི་གཅིག་འདྲོག་ཅིག་ཡ་གཅིག་ཟིང་ཆ་ཅིག་སློང་བཞག་པ་ཡིན་ན། དེ་ལ་བསྟུན་ནས་རྒྱུ་མཚན་མཐོང་མ་མཐོང་ཚང་མ་དེ་དཔེ་དེ་རྒྱབ་ལ་རྒྱུག་ནས་དེ་ནས་སྐད་རྒྱག་འོང་གི་འདུག་དེ། དེ་རྣམ་དཔྱོད་མེད་པའི་རྟགས་རེད་བ་ཡ། ཕྱོགས་གཅིག་ནས་ང་ཚོ་འཛམ་བུ་གླིང་དུ་ཤེས་དེ་རིང་སང་ཉིན་དཔེ་ཅིག་ཞེ་པོ་གི་ཤེས་ཡོན་དང་ཅིག་ཞེ་པོ་གི་རྒྱ་ཁྱོག་ཡོད་རེད། ཅིག་ཞེ་པོ་ཅིག་ཡིན་ཟེར་ནས་དཔེ་ཁྱོན་ནས་ད་ཅིག་ཧ་ལམ་མ་སོང་ན། ད་དུས་རབས་སྔ་མ་སྔ་མ་ཚོ་མི་དེ་ཚོ་ལྐུགས་པ་ལྐུགས་རྐྱང་ཅིག་ཡིན་པ་དང་། ཨ་ནི་ད་དེ་རིང་སང་ཉིན་མི་དེ་ཚོ་ད་ཞེ་པོ་ཅིག་ལ་དཔེ་ཁྱོན་ནས་ཧ་ཅང་གི་ཅིག་ཞེ་པོ་ཅིག་ཡིན་ལབ་འོར་བ་ཡ། ཡང་ཕྱོགས་གཅིག་ནས་དེ་འདྲ་ཅིག་བསམ་བློ་བཏང་ཤེས་ཀྱི་ཡོད་མ་རེད་ད། ཕར་ཕྱོགས་དེ་དེ་འདྲ་ཅིག་ལ་བྱེད་དགོས་ཡ་རྒྱུ་མཚན་ག་རེ་ཡིན་ན། ཁོ་དེ་འདྲ་ཅིག་བློ་ལ་མ་བབས་པ་ཅིག་ནས་སྐད་རྒྱབ་དགོས་ག་རེ་ཡིན་ན་ཟེར། དེ་རྒྱབ་ལོགས་ཀྱི་གནས་སྟངས་དེ་ཚོ་ལ་ཞིབ་འཇུག་ཁྱོན་ནས་མ་བྱས་པ་ཅིག་རི་བོང་ཅལ་འདྲོགས་ཟེར་ཡ་འགྲོ། ཆུ་སྣ་གར་ཁྲིད་ཟེར་ཡ་འགྲོ། ང་ཚོ་མི་གི་སྤྱི་ཚོགས་ཟེར་ཡ་དེ་མང་པོ་ཅིག་དེ་འདྲ་གི་དཔེ་དེ་འདྲ་ཅིག་ནས་སྤྱི་ཚོགས་བརྡབ་གསིག་བཏང་གི་ཡོད་རེད་བ། འོ་བྱས་ཙང་འོ་དེ་འདྲ་ཡིན་སོང་ཙང་ད་དེ་ཚོ་ལ་ཡང་གནས་སྟངས་དངོས་གནས་ཅིག་མ་ཤེས་པའི་དབང་གིས་ཡང་ཡོང་གི་ཡོད་རེད་ལ། ཕྱོགས་གཅིག་ནས་ད་ལྟ་བར་དུ་ཕན་ཚུན་གཅིག་གིས་གཅིག་མགོ་སྐོར་དང་ཕན་ཚུན་གཅིག་གིས་གཅིག་ལ་གཡོ་སྒྱུ་ཁྲམ་གསུམ་བྱས་དེ་འདྲ་བྱས་འོང་དུས་ག་ལ་ད་ཕན་ཚུན་གཅིག་གིས་གཅིག་ལ་ཡིད་ཆེས་བརླག་འགྲོ། ད་དོན་དག་དེ་རེད། མི་མང་གི་སྤྱི་ཚོགས་ལ་ཟེར་ན་མི་འདུག་གཞུང་ལ་ཡིད་ཆེས་བརླག་གཞུང་གི་མི་མང་ལ་ཡིད་ཆེས་བརླག་ད་དེ་འདྲ་ཆགས་སོང་ན་ད་འཛམ་བུ་གླིང་ཞེད་སྣང་རང་བཞིན་གྱི་ཞེད་སྣང་ཚ་བོ་ཆགས་འགྲོ་གི་རེད། ཕྱི་ལོགས་ཀྱི་འབུམ་གཅིག་གཉིས་ཅིག་འགྱེལ་པ་ལས། དེ་འདྲའི་མི་བར་རིགས་ལ་ཕན་ཚུན་ཡིད་ཆེས་བརླག་སོང་པ་ཡིན་ན་ད་དེ་ཧ་ཅང་གི་ཞེད་སྣང་ཚ་བོ་རེད་ད། མི་དང་མི་བར་གྱི་ཡིད་ཆེས་དང་འབྲེལ་བ་དེ་བརླག་སོང་པ་ཡིན་ན་ད་དངོས་གནས་དྲང་ནས་ཧ་ཅང་གི་ཞེད་སྣང་ཚ་བོ། དེ་འདྲ་ཅིག་ཡིན་སོང་ན་རྒྱལ་བ་རིན་པོ་ཆེ་ད་དེ་རིང་སང་ཉིན་གྱི་ཐུགས་བསྐྱེད་ཀྱི་དམ་བཅའ་དང་པོ་ཟེར་ཡ་དེ་བྱས་ཙང་ང་ཚོ་མི་གཅིག་ཡིན་པའི་ཆ་ནས་མི་གི་དེ་ཁོ་ཅིག་ཡ་རབས་བཟང་སྤྱོད་དེ་གོང་འཕེལ་གཏང་དགོས་ཀྱི་འདུག་ཟེར་ནས་ཁོང་གི་དངོས་གནས་དྲང་ནས་ཨང་དང་པོ་དེ། ཨང་དང་པོ་དེ་ཟེར་ན་མི་འདུག་ཁོང་རང་གི་ཕྱག་ལས་དང་པོ་དེ་དེ་འདྲ་ཅིག་གི་སྒང་ལ་ཡ་དེ་ནི་འོ་དེ་ནི་ག་རེ་གནང་ཡ་དེ་ག་རེ་ཆེད་དུ་རེད། དོན་དག་ག་རེ་སོང་ང་ཚོ་མི་སུ་དང་ཟེར་ནས་མི་བཟང་པོ་ཅིག་དང་མི་ཡ་རབས་ཅིག་དང་འོ་དེ་འདྲ་ཅིག་ཡོང་ཡ་གི་ཆེད་དུ་གསུང་གི་ཡོད་རེད་བ། དེ་འདྲ་ཅིག་བྱུང་སོང་པ་ཡིན་ན་འཛམ་བུ་གླིང་རང་བཞིན་གྱི་བདེ་སྐྱིད་མ་གཏོགས་ང་ཚོ་རང་དབང་དགོས་ཀྱི་ཡོད། བདེ་སྐྱིད་དགོས་ཀྱི་ཡོད། ཅི་ཅི་ཅི་དགོས་ཀྱི་ཡོད་ཟེར་ནས་དེ་འདྲའི་སྐད་རྒྱབ་དགོས་ཡ་ཡོད་མ་རེད། ང་ཚོ་མི་རེ་ངོ་རེ་གི་ཐོག་ནས་གཟབ་གཟབ་བྱས་བཞག་པ་ཡིན་ན་ཁོ་བདེ་སྐྱིད་ཟེར་ཡ་དེ་ངང་གིས་ཡོང་གི་ཡོད་རེད། དེ་འདྲ་མ་བྱས་པ་ཅིག་སོ་སོ་གི་གཡོ་སྒྱུ་ཁྲམ་གསུམ་ཧམ་པ་ཞིག་འདྲ་མི་འདྲ་ཚང་མ་དེ་བྱས། ཨ་ནི་ཕར་ཕྱོགས་ཅིག་ལ་ཕར་ཁ་གཏད་ནས་དེ་ནས་རང་དབང་དགོས། ཅི་ཅི་དགོས། ཡར་དགོས། མར་དགོས། ཕར་དགོས། ཚུར་དགོས། དེ་འདྲ་ལབ་བསྡད་ཟིག་གི་གས་དགོས་ཅིག་ཕན་ཐོགས་གས་དགོས་ཀྱི་ཡོད་མ་རེད། དེ་གི་སྤྱི་ཚོགས་བདག་སྤྲོད་བཏང་ཡ་ཅིག་མ་གཏོགས་ཅིག་མི་འདུག་ཨ་ཡ། ཅིག་སྐད་ངན་རྒྱབ་ཡི་གེ་འགྲོ་བཞར་དེ་འདྲ་དེ་འདྲ་བྱས་བསྡད་པ་ཡིན་ན་ད་དཔེ་སྤྱི་ཚོགས་ཚང་མ་ཟང་ངེ་ཟིང་ངེ་བཏང་ཡ་ཅིག་མ་གཏོགས་ཅིག་ད་ཕན་ཐོགས་ཅིག་མི་འདུག་ཨ་ཡ། ཡ་ད་དེ་འདྲའི་འགྲོ་བོ་ཅིག་རེད། ད་དེ་ངས་འདི་ཞིག་ནས་ཕར་འཁྲུལ་ནས་འགྲོ་སོང་། ད་དོན་དག་ད་འོ་དེ་འདྲ་རེད། ཡ་ད་དེ། ད་དེ་འོག་ཏུ་ལ། འདས་དང་མ་འོངས་པ་ཡི་སེམས་བདག་མིན། དེ་ནི་མེད་པའི་ཕྱིར། ད། ནང་པའི་བདག་ཟེར་ཡ་དེ་ག་འདྲ་ཅིག་ལ་བཞག་ཡོད། ནང་པའི་བདག་ཟེར་དེ་ག་འདྲ་ཅིག་བཞག་གི་ཡོད་ཟེར་དུས་སྒང་ལ། འོ་ན། ང་ཚོ་རྣམ་ཤེས་དེ་བདག་བཞག་པ་ཡིན་ན། རྣམ་ཤེས་མ་འོངས་པ་དེ་བདག་གི་མཚན་གཞི་བཞག་ཡ་རེད་པས། འདས་ཟིན་པའི་རྣམ་ཤེས་དེ་བདག་གི་མཚན་གཞི་བཞག་གི་ཡོད་རེད། དེ་གཉིས་གང་ཡང་བདག་གི་མཚན་གཞི་མ་རེད། ག་རེ་རེད་ཟེར་དུས་སྒང་ལ་ཁོ་ཡོད་མ་རེད་བ། ད་འདི་ནས་སྐབས་ལ་ཡོད་མ་རེད་བ། འདས་དང་མ་འོངས་པ་ཡི་སེམས་བདག་མིན། འདས་པའི་སེམས་དེ་ཡང་བདག་མ་རེད། མ་འོངས་པའི་སེམས་དེ་ཡང་བདག་མ་རེད། འདས་པའི་སེམས་དེ་བདག་མ་ཡིན་ཏེ་ཁོ་འགགས་ཟིན་པའི་ཕྱིར། མ་འོངས་པའི་སེམས་དེ་བདག་མ་ཡིན་ཏེ་ད་ལྟ་གཞི་ནས་སྐྱེ་དགོས་པའི་ཕྱིར། འོ་དེ་བདག་མིན་ཏེ་དེ་ནི་མེད་པའི་ཕྱིར། ད་འདི་གནས་སྐབས་ལ་ཡོད་མ་རེད་བ། ད་འདི་གནས་སྐབས་ལ་བདག་མེད་ལབ་ན་འགྲིག་གི་མ་རེད་བ། བདག་ཡོད་པ་ང་རང་ཚོ་ཉམས་མྱོང་གི་ཐོག་ནས་གྲུབ་ཀྱི་ཡོད་རེད། ཡིན་ན་ཡང་འདས་པའི་སེམས་དང་མ་འོངས་པའི་སེམས་དེ་བདག་བཞག་པ་ཡིན་ན་དེ་ད་འདི་གནས་སྐབས་ལ་ཡོད་མ་རེད། དེ་གཅིག་བྱས། འདས་དང་མ་འོངས་པ་ཡི་སེམས་བདག་མིན། བདག་མིན་ཏེ། དེ་ནི་མེད་པའི་ཕྱིར། འོ་དེ་ཡོད་མ་རེད། འོན་ཏེ་སྐྱེས་སེམས་བདག་ཡིན་ན། འོ་ན་ད་ལྟ་སྐྱེ་བཞིན་པའི་གནས་སྐབས་ཀྱི་རྣམ་ཤེས་དེ་བདག་རེད་ལབ་པ་ཡིན་ན་ཟེར་བ་དེ། འོན་ཏེ་སྐྱེས་སེམས་བདག་ཡིན་ན། ད་ལྟ་སྐྱེ་བཞིན་པའི་གནས་སྐབས། ད་ལྟ་སྐྱེ་བའི། ད་ལྟ་ངའི་དཔེར་ན་ང་འདྲ་བོ་ཡིན་པ་ཡིན་ན། ངའི་གང་ཟག་ངའི་རྒྱུད་ལ་ཡ། སྐྱེས་བུ་འདིའི་གི་རྒྱུད་ལ་ཡ་ཡོད་པའི་ད་ལྟ་ཡོད་བཞིན་པའི་གནས་སྐབས་ཀྱི་ད་ལྟ་བའི་སེམས་དེ་བདག་ཡིན་ལབ་པ་ཡིན་ན། དེ་ཞིག་ན་ཡང་བདག་མེད་དོ། ད་དེ་ཡང་ཕ། ཁོ་ཅིག་ག་རེ་ཟེར། ཆ་ཤས་བསལ་ནས་དེ་འདྲ་བྱས་པ་ཡིན་ན། ཁོ་སྐད་ཅིག་སྐད་ཅིག་ནས་འགྱུར་བ་འགྲོ་བཞག་གི་ཡོད་སོང་ཙང་། ད་ཁོ་དེ་གི་ཆ་ཤས་མང་པོ་ཅིག་འདས་པའི་ཁོངས་ལ་གཏོགས་འགྲོ་གི་ཡོད་རེད། ཆ་ཤས་མང་པོ་ཅིག་མ་འོངས་པའི་ཁོངས་ལ་གཏོགས་འགྲོ་གི་ཡོད་རེད། འོ་དེ་ཡིན་དུས་སྒང་ལ་དེ་ཡང་དཔེ་འགག་འགྲོ་གི་ཡོད་རེད། ཞིག་འགྲོ་གི་ཡོད་རེད། འོ་དེ་འདྲ་ཅིག་ཡིན་སོང་ཙང་དེ་ནི་བདག་མེད་པ་ཆགས་འགྲོ་གི་འདུག། དེ་ཞིག་ན་ཡང་བདག་མེད་དོ། དེ་གལ་སྲིད་ཉི་མའི་མེད་པ་ཆགས་སོང་པ་ཡིན་ན་བདག་མེད་པ་ཆགས་འགྲོ་གི་རེད་པས། དཔེར་ན་ཆུ་ཤིང་སྡོང་པོ་དག། ཆ་ཤས་ཕྱེ་ན་འགའ་མེད་པ། ཆུ་ཤིང་སྡོང་པོ་ཟེར་ཏེ་ང་ཚོ་ངང་ལག་སྐྱེ་ས་གི་དེ་སྡོང་པོ་རེད་བ། ངང་ལག་སྐྱེ་ས་གི་སྡོང་པོ་དེ་ལ་ཆུ་ཤིང་ལབ་གི་འདུག་ཨ། དེ་ཕར་ལྟ་བ་ཡིན་ན་དེ་ངང་ལག་སྐྱེ་ས་གི་སྡོང་པོ་ཁ་ཤས་སྦོམ་པོ་འདུག་ཨ། སྦོམ་པོ་དཔེ་དེ་འདྲ་འདུག་ཨ། དེ་ཚོ་ལ་ཡང་ང་ཚོ་བོད་སྐད་ཀྱི་ཐོག་ནས་སྦོམ་པོ་ལབ་གི་རེད་མ་གཏོགས་དེ་ཚོ་མཐུག་པོ་ལབ་གི་མ་རེད། དེ་རིང་སང་ཉིན་མང་ཆེ་བ་ཞིག་གིས་དེ་འདྲའི་ཚང་མ་ལ་མཐུག་པོ་ལབ་བཞག་གི་འདུག། དེ་ལ་མཐུག་པོ་ཟེར་གི་མ་རེད། ཤིང་སྡོང་དང་དེ་འདྲ་ལ་ཁོ་དེ་འདྲ་དང་ཕྲ་མོ་སྦོམ་པོ་གི་སྐད་ཆ་དེ་བཤད་དགོས་རེད་མ་གཏོགས་མཐུག་པོ་དང་སྲབ་སྲབ་གི་སྐད་ཆ་དེ་ཁྱོན་ནས་ཡོད་མ་རེད། དེ་ལ་ཐོབ་ཆ་ཡོད་མ་རེད། ཁོ་བོད་སྐད་རེད་བ་ལབ་ན་བོད་སྐད་ཙམ་རེད། ད་ཡིན་ན་ཁོ་ཐོབ་ཆ་ཡོད་པ་དང་མེད་པ་འོ་དེ་འདྲ་ཡོང་གི་རེད། འོ་དེ་འོ་ཁྱེད་རང་ཚོ་ཡང་འོ་དེ་ནས་ཅིག་ཕྱི་རྒྱལ་བོད་སྐད་དེ་ནས་ཤེས་བསྡད་མཁན་དེ་ཚོ་འོ་དེ། དེ་ལ་ཡང་ཕྲ་མོ་དང་སྦོམ་པོ་བྱས་ཙང་དེ་འདྲ་གི་ཆུ་ཤིང་གི་སྡོང་པོ་ངང་ལག་སྐྱེ་ས་གི་སྡོང་པོ་དེ་ཕར་ལྟ་ན་སྦོམ་པོ་འདྲ་བོ་དེ་འདྲ་འདུག་ཨ། སྦོམ་པོ་འདུག་དེ་ཡིན་ན་ཡང་ཕར་འགྲོ་ནས་ཁོ་དེ་འདྲ་བྱས་ནས་ཡོང་དུས་སྒང་ལ་ཁོ་པགས་པ་འདྲ་བོ་རྐྱང་རྐྱང་དེ་འདྲ་ཡར་ཚོགས་དེ། དེ་པགས་པ་འདྲ་བོ་འདི་འདྲ་རེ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 ་བཀོག་དེ་འདྲ་བྱས་ཡོང་དུས་སྒང་ལ་ད་གི་ཅིག་ཕར་ལྟ་ན་ཁྲག་མདོག་ཁ་པོ་འདྲ་བོ་དང་ཅིག་དཔེར་ན་དེ་འདྲ་གི་དཔེ་ཅིག་སྦོམ་པོ་འདྲ་ཡོད་པ་དེ་ཚོ་ཚང་མ་དེ་ཁོ་ཆ་ཤས་དེ་དེ་འདྲ་མར་བསལ་འོང་དུས་སྒང་ལ་ཁྱོན་ནས་བརླག་འགྲོ་གི་རེད། ད་གི་སྡོང་པོ་དེ་བརླག་འགྲོ། འོ་དེ་དཔེ་དེ་དེ་བཞག། དཔེར་ན་ཆུ་ཤིང་སྡོང་པོ་དག། ཆ་ཤས་ཕྱེ་ན་འགའ་མེད་པ། དེ་ནང་བཞིན་ང་ཚོ་གི་རྣམ་ཤེས་དེ་ཡང་དེ་རེད། ཁོ་ཆ་ཤས་ཕར་བཙལ་ནས་དེ་འདྲ་བྱས་ནས་ཕར་བསལ་འོང་དུས་སྒང་ལ་རྙེད་གི་མ་རེད། འོ་དེ་སོང་། ཆ་ཤས་ཕྱེ་ན་འགའ་མེད་པ། དེ་ཕྱིར་རྣམ་པར་དཔྱད་པ་ཡིས། བཙལ་ན་བདག་ཀྱང་ཡང་དག་མིན། རྒྱུ་མཚན་དེའི་ཕྱིར་ན། ཐ་སྙད་དུ་ཡོད་པའི་བདག་དེ་ཡང་བཏགས་དོན་བཙལ་བའི་ཚེ་ན་རྙེད་པ་རྡུལ་ཙམ་ཡོད་མ་རེད། མ་བརྟགས་མ་དཔྱད་པའི་ངང་ནས་ལས་བསགས་པ་པོ་དང་འབྲས་བུ་མྱོང་བ་པོ་ཏག་ཏག་དང་རྣམ་གཞག་དང་འཐད་ཀྱི་རེད། བརྟགས་ཤིང་དཔྱད་པའི་ཚེ་ན། ད་གི་ཆུ་ཤིང་སྡོང་པོ་དེ་ཕར་ལྟ་ན་སྡོང་པོ་རྡོག་རྡོག་ཆེན་པོ་ཅིག་ཡོད་རེད། ད་ཁོ་ཕར་དེ་འདྲའི་པགས་པ་རེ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 ་ནས་བཀོག་ནས་འོ་དེ་འདྲ་ཅིག་དེ་ད་གི་སྡོང་པོ་དེ་ག་རེ་རེད་དེ་འདྲ་ལྟ་བ་ཡིན་ན་ཁོ་སྙིང་པོ་ཡོད་པ་འདྲ་བོ་ཅིག་དང་དེ་འདྲ་ཅིག་ཁོ་མཁྲེགས་པོ་ཅིག་རག་ཡ་ཡོད་མ་རེད། དཔེ་དེ་ནང་བཞིན་བདག་དེ་ཡང་དེ་འདྲ་གི་ཕར་ཕུང་པོ་གི་ཆ་ཤས་དང་ཡན་ལག་དང་དེ་འདྲ་མང་པོ་ཅིག་ལ་ཕར་འཚོལ་ནས་བཏགས་དོན་འཚོལ་ནས་འོ་ད་དེ་འདྲ་ཅིག་ཕར་འགྲོ་འོང་དུས་སྒང་ལ་རྙེད་པ་རྡུལ་ཙམ་ཡང་ཡོད་མ་རེད། འོ་ན་དེ་མེད་པ་ཡིན། རྙེད་པ་མེད་པ་ཡིན་ན་མེད་པ་རེད་པས་ཟེར་ན་མེད་པ་མ་རེད། ཁོ་མེད་པ་མ་ཡིན་པ་ང་ཚོ་ཚོར་བ་བདེ་སྡུག་མྱོང་གི་ཡོད་སོང་ཙང་ཉམས་མྱོང་གི་ཐོག་ནས་གྲུབ་ཀྱི་ཡོད། འོ་དེ། བཙལ་ན་བདག་ཀྱང་ཡང་དག་མིན་ཟེར། ད་གི་ཁོ་རང་གི་ཡུལ་གྱི་སྒང་ལ་ཡང་ཕལ་ཆེར་དེ་ནི་རྩོད་པ་རྒྱག་གལ་ཏེ་བདག་ནི་ཡོད་མིན་ན། བདག་རང་དབང་བ་ཅིག་མེད་པ་ཡིན་ན། འོ་དེ་ནི་ད་འགྲོ་གི་འདུག་འོ་དེ་ཡིན་དུས་སྒང་ལ་ངས་རྟག་པ་བཞག་གི་ཡོད། དེའི་ཆ་ནས་སྐྱོན་ཡོད་མ་རེད། ཁྱེད་རང་གིས་མི་རྟག་པ་བཞག་གི་འདུག་དེའི་ཆ་ནས་ཁྱེད་རང་ལ་ལས་འབྲས་མི་མཐུན་པ་ཐལ་འགྲོ་གི་འདུག་ཟེར་རྩོད་པ་རྒྱག་འོ་དེ་སྐྱོན་ཡོད་མ་རེད། ངས་རྟག་པ་བཞག་གི་མེད། མི་རྟག་པ་བཞག་གི་ཡོད་ཟེར། ནང་པས་རྟག་པ་བཞག་གི་མེད་ད། མི་རྟག་པ་བཞག་གི་ཡོད། ལས་བསགས་པ་པོ་དེ་དང་འབྲས་བུ་མྱོང་བ་པོ་གཉིས་པོ་དེ་ཡང་གཅིག་པ་བཞག་གི་མེད། ལས་བསགས་དུས་ཀྱི་གནས་སྐབས་དེ་དང་འབྲས་བུ་མྱོང་བ་པོའི་གནས་སྐབས་ཀྱི་བདག་གཉིས་པོ་དེ་ཐ་དད་བཞག་གི་ཡོད། ཡིན་ན་ཡང་ལས་བསགས་པ་པོ་དེ་གི་ལས་བསགས་ནས་འབྲས་བུ་མྱོང་བ་པོ་དེ་གི་ནང་འབྲེལ་བ་དེ་མི་འཐད་པའི་སྐྱོན་མེད། མི་འཐད་པའི་སྐྱོན་མེད་དེ་ཁོ་ཚོ་རྒྱུན་གཅིག་པ་རེད། དེ་ཙམ་དུ་མ་ཟད་པའི་ཁྱེད་རང་གི་རང་དབང་བའི་དེ་ནི་དཔེ་ཅིག་བདག་ཕར་འཚོལ་ནས་ཅིག་རང་དབང་བའི་བདག་ཅིག་དང་དེ་འདྲའི་རྟག་པ་བརྟན་པའི་རང་བཞིན་ཅན་གྱི་བདག་ཅིག་རྙེད་དགོས་ཀྱི་རེད་ཟེར་ནས་དེ་འདྲ་ལབ་ཀྱི་འདུག་འོ་རྙེད་དགོས་ཀྱི་རེད་ལབ་ན་དེ་རྙེད་ཡ་ཡོད་མ་རེད། ཕུང་པོ་གི་ཅིག་ཁྱད་གཞི་དང་ག་བ་ག་བ་ལ་བདག་དེ་ནི་འཚོལ་ས་འགྲོ་བ་ཡིན་ན་རང་དབང་བའི་བདག་དེ་འདྲ་ཅིག་རྙེད་ཀྱི་ཡོད་མ་རེད། དོན་དག་དེ་སོང་། རྙེད་ཀྱི་ཡོད་མ། འོ་ན་དེ་འདྲའི་རང་དབང་བདག་ཅིག་དེ་འདྲའི་གི་རྙེད་ཀྱི་མེད་པ་ཡིན་ན་མེད་པ་རེད་པས་ཟེར་ན་མེད་པ་མ་རེད། འོ་ན་ཡོད་སྟངས་ག་འདྲ་རེད་ཟེར་ཏེ་དེ་འདྲའི་གི་ཕུང་པོ་འོ་དེ་ནི་ཁོ་བདག་གི་གདགས་གཞི་གི་རྟེན་འབྲེལ་ཅིག་འཛོམས་ཡོང་དུས་གང་ལ་དེ་ལ་བདག་ང་གང་ཟག་ཟེར་ནས་བཏགས་ཙམ་ད་ག་རང་གང་ཟག་རེད། དཔེར་ན་འདི་ན་ཅོག་ཙེ་ཟེར་དུས་གང་ལ་ཅོག་ཙེ་ཁོ་རང་གི་རྟེན་འབྲེལ་ཅིག་ཚོགས་ཡོང་དུས་གང་ལ་དེ་ལ་ཅོག་ཙེ་ཞེས་བཏགས་པ་ཙམ་ད་ག་རང་རེད། དེབ་ཡིན་པ་ཡིན་ན་དེབ་དེ་ཁོ་རང་གི་རྟེན་འབྲེལ་ཅིག་འཛོམས་ནས་ཁ་ར་གདགས་གཞི་ཅིག་གི་རྟེན་འབྲེལ་འཛོམས་ཡོང་དུས་གང་ལ་དེ་ལ་དེབ་ཟེར་ནས་བཏགས་པ་ད་ག་རང་གི་དེབ་བཞག་དགོས་ཀྱི་ཡོད་རེད། མདོར་བསྡུས་བཞག་ན་ང་ཚོ་འཇིག་རྟེན་པའི་མ་བརྟགས་མ་དཔྱད་པའི་ངང་ནས་ཁང་པ་དང་ཅིག་སེར་པོ་དང་ཁྱོད་དང་ང་དང་འོ་ད་ཅིག་ཅ་ལག་འདྲ་མི་འདྲ་ཁ་པར་དང་དེ་འདྲ་མང་པོ་ཅིག་གི་རྣམ་གཞག་བྱེད་དགོས་རེད། འོ་དེ་དང་མཐུན་པ་བྱས་ནས་ད་ག་རང་གི་ཐོག་ནས་བཞག་ཡ་རེད་མ་གཏོགས་དེ་ལ་ཡང་བརྟགས་ཤིང་དཔྱད་འདྲ་བོ་ཅིག་དེ་འདྲ་བྱས་པ་ཡིན་ན་རྙེད་ཡ་ཡོད་མ་རེད། འོ་དེ་སོང་། འདས་དང་མ་འོངས་པའི་སེམས་བདག་མིན་ཏེ། དེ་ནི་ཞིག་པ་དང་མ་སྐྱེས་པའི་བདག་ཏུ་མེད་པའི་ཕྱིར། འོན་ཏེ་སྐྱེས་པའི་སེམས་ད་ལྟ་བ། ད་ལྟ་བ་བདག་ཡིན་ན། སྐད་ཅིག་གཉིས་པ་དེ་ཞིག་ན་ཡང་། ཁོ་རང་རང་ཐུབ་དེ་སྐད་ཅིག་གཉིས་པ་ནས་ཞིག་འགྲོ་རེད། ཁྱོད་འདོད་པའི་བདག་མེད་དེ། དཔེར་ན། འོ་ཁྱེད་རང་གི་འདོད་པའི་བདག་རང་དབང་བ་བདག་རྟག་པ་དེ་འདྲ་ཅིག་མེད་རེད། ཆུ་ཤིང་གི་སྡོང་པོ་དང་ཆ་ཤས་སུ་ཕྱེ་ན་རང་བཞིན་གྱིས་གྲུབ་པ་འགའ་ཡང་མེད་པ་དེ་ནང་བཞིན། དེ་བཞིན་དུ་རང་བཞིན་གྱིས་གྲུབ་མ་གྲུབ་རིགས་པས་རྣམ་པར་དཔྱད་པ་ཡིས་བཙལ་ན་བདག་ཀྱང་ཡང་དག་པར་གྲུབ་པ་མིན་ཏེ། འོག་ནས་འཆད་པའི་བདག་མེད་སྒྲུབ་པའི་རིགས་པས་གནོད་པའི་ཕྱིར་རོ། ད་འོག་ལ་མ་ཡ་དེ་ནི་གང་ཟག་གི་བདག་མེད་སྒྲུབ་པའི་རིགས་པ་དེ་ཚོ་ཨ་ནི་གནོད་ཡོང་གི་ཡོད་རེད། བདག་བཏགས་དོན་བཙལ་ནས་རྙེད་པའམ་བདག་རང་དབང་བ་དེ་འདྲ་ཅིག་ཡོད་པ་ཡིན་ན་ད་ལྟ་འདི་ཚོ་གི་ཡང་གནོད་གི་རེད་ལ། འོག་ནས་བཤད་པའི་བདག་མེད་སྒྲུབ་པའི་རིགས་པ་དེ་ཚོ་གི་ཡང་གནོད་གི་རེད། འོ་རྒྱུ་མཚན་དེ་ཡིས་བཤད་ན་བདག་རང་དབང་བ་འདྲ་བོ་དང་བདག་རང་ངོས་ནས་གྲུབ་པ་འདྲ་བོ་བདག་ཚུགས་ཐུབ་པ་ཅིག་ཡོད་རེད་པས་ཟེར་ན་ཡོད་མ་རེད། དེ་མེད་པ་ཡིན་ན་བདག་མེད་པ་རེད་པས་ཟེར་ན་བདག་མེད་པ་མ་རེད། ད་གཉིས་པ་སྙིང་རྗེ་བསྒོམ་པ་མི་འཐད་པར་ཐལ་བ་སྤངས་པ། ད་ཡང་རྩོད་པ་ཅིག་ག་རེ་རེད། ད་ཁྱེད་རང་གི་སྙིང་རྗེ་ཟེར་དེ་ཧ་ཅང་གི་གོམས་པ་མཐའ་མེད་དུ་འཕེར་ཡ་ཡོད། སྙིང་རྗེ་གོམས་པ་ལ་བརྟེན་ནས་ད་དངོས་གནས་དྲང་གནས་དཔེ་བྱང་ཆུབ་སེམས་དཔའ་ཆགས། དེ་ནས་བྱང་སེམས་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་བྱང་སེམས་མི་སློབ་ལམ་ཐོབ་ནས་སངས་རྒྱས་ཆགས་ཀྱི་ཡོད་རེད་ཟེར་ཏེ། ད་སྙིང་རྗེ་སྒོམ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 ་ནས་དཔེ་གོམས་པ་མཐའ་མེད་དུ་འཕེར་ཡ་ཡོད། ཚད་ཆེན་གྱི་རང་བཞིན་ལས་འདས་ནས་དཔེ་མཐའ་མེད་དུ་འཕེར་ཡ་ཡོད་ཟེར་ནས་སྐད་ཆ་ཅིག་བཤད་ཀྱི་འདུག་ད་དེ་མི་འཐད་པ་ཆགས་འགྲོ་གི་འདུག་ག་རེ་རེད་ལབ་པ་ཡིན་ན་སྙིང་རྗེ་གི་དམིགས་ཡུལ་གྱི་བདག་དེ། འོ་འདི་མེད་པ་ཆགས་འགྲོ་གི་འདུག་ཟེར་བ་རེད་ད། སྙིང་རྗེ་ཟེར་དེ་སེམས་ཅན་ལ་བརྟེན་ནས་སྐྱེ་དགོས་ཀྱི་ཡོད་རེད། སྙིང་རྗེ་ཟེར་དེ་སེམས་ཅན་ལ་བརྟེན་ནས་སྐྱེ་དགོས་ཀྱི་ཡོད་སོང་ཙང་། སྙིང་རྗེ་གི་དམིགས་ཡུལ་གྱི་སེམས་ཅན་དེ་མེད་སོང་པ་ཡིན་ན་སྙིང་རྗེ་སྐྱེ་ས་རག་གི་མ་རེད། དེ་ཡིན་པ་ཡིན་ན་ད་སྙིང་རྗེ་དཔེ་དེ་ནི་ཞེ་པོ་ཅིག་དཔེ་སྒོམ་ཡ་ཡོད་རེད་ཟེར་ནས་དེ་འདྲའི་བཤད་ཡ་དེ་མི་འགྲིག་པ་ཆགས་འགྲོ་གི་འདུག་ཟེར་བ་རེད། ད་དོན་དག་དེ་དེ་ལ། གལ་ཏེ་སེམས་ཅན་ཡོད་མིན་ན། སུ་ལ་སྙིང་རྗེ་བྱ་ཞེས་པར། སུ་ལ་སྙིང་རྗེ་བྱ་ཞེ་ན། དེ་རེད་ད། ད་ད་ལྟ་གང་ལ་ཡ་དེ་ནི་རྣམ་ཤེས་ཡ་བདག་མ་རེད། བདག་བཏགས་དོན་བཙལ་ནས་རྙེད་ཡོད་མ་རེད། བདག་རང་དབང་བ་ཅིག་ཡོད་མ་རེད། སེམས་ཅན་རང་དབང་བ་ཅིག་ཡོད་མ་རེད། གང་ཟག་རང་དབང་བ་ཅིག་ཡོད་མ་རེད། ད་དེ་སོང་རེད་བ་ནང་པའི། འོ་དེ་ནི་འདི་ག་ལ་འོ་ན་ད་དེ་འདྲ་ཡིན་པ་ཡིན་ན། གལ་སྲིད་གཉིས་མེད་སེམས་ཅན་མེད་ན། སྙིང་རྗེ་སུ་ལ་བརྟེན་ནས་སྐྱེ་གི་ཡོད་རེད་ཟེར། ད་དོན་དག་གོ་བདེ་བོ་དེ་རེད། ད་གོ་བདེ་བོ་བྱས་ན། ཁྱེད་རང་སེམས་ཅན་མེད་རེད་ལབ་ཡོང་གི་འདུག་ཨ། ད་སེམས་ཅན་མེད་པ་ཡིན་ན་སྙིང་རྗེ་ག་རེ་ལ་བརྟེན་ནས་སྐྱེ་གི་ཡོད་རེད། སྙིང་རྗེ་སྒོམ་ཡ་མེད་རེད་པས། སྙིང་རྗེ་སྒོམ་ཡ་ཡོད་ན་སྙིང་རྗེ་ག་རེ་ལ་དམིགས་ནས་སྒོམ་གི་ཡོད་རེད། འོ་དེ་སོང་། ད་ལྟ་ནང་པའི་གི་སྤྱིར་སེམས་ཅན་ཐ་སྙད་དུ་མེད་རེད་ཟེར་གོ་མ་རེད་བ། སེམས་ཅན་རང་དབང་བའི་སེམས་ཅན་ཡོད་མ་རེད་ལབ་གོ་རེད། དེ་ལ་རང་དབང་བ་དེ་འདྲ་གི་ཁྱད་པར་རྒྱག་གི་འདུག་འོ་དེ་དེ་ངེས་པར་དུ་ཧ་གོ་དགོས་རེད། མགོ་ཚོས་དགོས་རེད། དེ། ད་འདི་ཚོ་ཁ་ཐུག་གོ་ཁ་ཐུག་གོ་ཡ་དེ་ད་ག་རང་རེད། སེམས་ཅན་རང་ངོས་ནས་མེད་པ་དང་སེམས་ཅན་མེད་པ་གཉིས་གཅིག་པ་བསམ་བློ་བཏང་ནས། འདི་ནི་ད་གི་ནང་པའི་ནང་ལོགས་ལ་ཡ་ཡོད་གི་མདོ་སྡེ་པ་དང་བྱེ་བྲག་སྨྲ་བ་དེ་ཚོ་གི་རྩོད་པ་མང་པོ་བརྒྱབ་སོང་། ད་དེ་ནང་བཞིན་གི་འདི་ནི་རྟོག་གེ་སྡེ་ལྔ་གཞན་དག་གི་དེ་ཚོ་ཡིན་ན་འོ་དེ་དེ་ཁོ་རང་རང་བཞིན་གྱིས་སེམས་ཅན་རང་དབང་ཡོད་མ་རེད་ཟེར་དུས་སེམས་ཅན་མེད་རེད་ད་ག་རང་གོ་དགོས་རེད། འོ་དེ། གལ་ཏེ་སེམས་ཅན་ཡོད་མིན་ན། སུ་ལ་སྙིང་རྗེ་བྱ་ཞེ་ན། འདྲིས་པའི་དོན་དུ་ཁས་བླངས་པའི། རྨོངས་པས་བཏགས་པ་གང་ཡིན་པའོ། ཨོ་ད་ཁྱེད་རང་གི་དེ་རྩོད་པ་དེ་དེ་སྐྱོན་ཡོད་མ་རེད། ངས་སེམས་ཅན་མེད་ཟེར་ཡ་ད་རང་དབང་དུ་གྲུབ་པའི་སེམས་ཅན་ཅིག་མེད། རང་ངོས་ནས་གྲུབ་པའི་སེམས་ཅན་ཅིག་མེད་ཟེར་གི་ཡོད་མ་གཏོགས་སེམས་ཅན་མེད་ཟེར་ནས་རྩ་བ་ཉིད་ནས་ལབ་གི་མེད། ག་རེ་རེད། འདྲིས་པའི་དོན་དུ་ཁས་བླངས་པས། སེམས་ཅན་ཐམས་ཅད་ཨ་ནི་སྡུག་བསྔལ་མཐའ་དག་ལས་གྲོལ་ནས་རྫོགས་པའི་སངས་རྒྱས་ཀྱི་ས་ལ་ཡ་ཨ་ནི་དེ་ནི་འགོད་ཡག་གི་དེ་ནི་དཔེ་ཅིག་དམིགས་ཡུལ་དེ་འདྲ་ཅིག་བཞག་ནས་འབྲས་བུ་དེ་འདྲ་ཅིག་ཁོ་ཐོབ་འདོད་ཅིག་ཁས་བླངས་པའི་ཐོག་ནས། འདྲིས་པའི་དོན་དུ་ཁས་བླངས་པའི་རྨོངས་པས་བཏགས་པ་གང་ཡིན་པའོ། འོ་དེ། དེ་ནི་རྨོངས་པས་བཏགས་པ་ཞེས་པའི་འདིའི་རྨོངས་པ་དེ་ག་རེ་རེད་ཟེར་དུས་སྒང་ལ། རྨོངས་པ་དེ་ང་ཚོ་རྨོངས་པ་མ་རིག་པ་བདག་འཛིན་མ་རིག་པ། འོ་དེ་རེད་པས་ཟེར་ན་དེ་རྩ་བ་ཉིད་ནས་མ་རེད། འོ་ན་ད་ག་རེ་རེད་ཟེར་དུས་སྒང་ལ། འདི་གི་དེ་ནི་རྨོངས་པ་ཟེར་དེ་མ་བརྟགས་མ་དཔྱད་པའི་བློ་དེ་ལ་གོ་དགོས་ཀྱི་རེད་གསུངས་ཤག་འོ་དེ་ངེས་པར་ཡག་པོ་འདུག་མ་བརྟགས་མ་དཔྱད་པའི་བློ་དེ་ལ་ཡ་ཨ་ནི་འདི་སྐབས་ཀྱི་རྨོངས་པ་ག་རེ་རྨོངས་པ་ཟེར། མ་བརྟགས་མ་དཔྱད་པའི་བློ་དེ་སྤྱིར་བཏང་གི་ཆ་ནས་རྨོངས་པ་མ་རིག་པ་རེད་པས་ཟེར་ན་མ་རིག་པ་མ་རེད། འོ་ན་ཁོ་ལ་རྨོངས་པ་ཟེར་ནས་མིང་བཏགས་དགོས་ཡ་ག་མ་བརྟགས་མ་དཔྱད་པའི་བློ་དེ་ལ་དེ་ནི་རྨོངས་པ་ཟེར་ནས་ལབ་དགོས་ཡ་ག་རེ་རེད། བདག་མེད་ལ་བློ་ཁ་མ་ཕྱོགས་པ། དོན་དག་བདག་ཏུ་གྲུབ་མ་གྲུབ་ཀྱི་བློ་ཁ་མ་ཕྱོགས་པའི་ཆ་ནས། འོ་བདག་མེད་ལ་རྨོངས་པ་ཡིན་སོང་ཙང་ཁོ་ལ་རྨོངས་པ་ཞེས་མིང་དུ་བཏགས་པ་ཡིན། འོ་དེ་རེད་མ་གཏོགས་འདི་གི་རྨོངས་པ་དེ་ང་ཚོ་ནམ་རྒྱུན་གྱི་གཏི་མུག་མ་རིག་པ་རྨོངས་པ་ཟེར་དེ་མ་རེད། རེད་སོང་། མ་བརྟགས་མ་དཔྱད་པའི་བློ། དོན་དག་སྟོང་པ་ཉིད་ལ་དེ་ནི་བློ་ཁ་མ་ཕྱོགས་པའི་ཐ་སྙད་པའི་བློ་གང་ཡིན་པ་དེ་ལ་རྨོངས་པའི་བློ་ཟེར་བ་རེད། རྨོངས་པས་བཏགས་པ་ཟེར། དེ་ལ་ཡང་རྨོངས་པ་ལབ་དགོས་ཡ་དེ་བྱས་ཙང་བདག་མེད་ལ་བློ་ཁ་མ་ཕྱོགས་པ། བདག་མེད་ལ་རྨོངས་པའི་ཆ་ནས། འོ་དེ་ནི་ཁོ་ལ་རྨོངས་པ་ཟེར་ནས་མིང་དུ་བཏགས་པ་རེད། ད་དེ་རྨོངས་པས་བཏགས་པ་གང་ཡིན་པའོ་ཟེར་དེ་ག་རེ་རེད་ཟེར་དེ་བྱས་ཙང་མ་བརྟགས་མ་དཔྱད་པའི་བློ་ཡིས་བཞག་པའི་སེམས་ཅན་དེ་འདྲ་ལ་ཡང་ཨ་ནི་ཁོ་དམིགས་ནས་སྙིང་རྗེ་སྐྱེ་གི་ཡོད་ཟེར་དོན་དག་དེ་རེད་ད། སེམས་ཅན་ཐམས་ཅད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བ་ཁས་བླངས་པ། ཁས་བླངས་པ་ཟེར་དུས་སྒང་ལ་འདི་ནི་རྒྱལ་སྲས་བྱང་ཆུབ་སེམས་དཔའ་དང་སྙིང་རྗེ་སྐྱེ་མཁན་གྱི་དེ་ནི་གང་ཟག་དེ་ཚོ་སེམས་ཅན་སྡུག་བསྔལ་ལས་ཐར་ཐབས་བྱེད་ཀྱི་ཡིན། སེམས་ཅན་ཐམས་ཅད་བདེ་བ་ལ་འགོད་ཀྱི་ཡིན། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་འགོད་ཀྱི་ཡིན་བསམ་པའི་སོ་སོ་གི་བསམ་བློ་ནང་ལ་དམ་བཅའ་དེ་བསྟན་ཡོད་རེད་པ། དེ་འདྲའི་སྐྱེ། དེ་འདྲའི་དེ་ག་རེ་ཟེར། དམིགས་པ་ག་འདྲ་ཅིག་ལ་དམིགས་ཀྱི་ཡོད་རེད་ཟེར་དུས་བྱས་ཙང་རྨོངས་པས་བཏགས་པ་སྟེ། བདག་མེད་ལ་བློ་ཁ་མ་ཕྱོགས་པའི་ང་ཚོ་ཐ་སྙད་པའི་བློ་ཡིས་བཏགས་པ་ཙམ་གྱིས་གང་ཟག་གམ་སེམས་ཅན་ལ་དམིགས་ནས་ཨ་ནི་སྐྱེ་གི་ཡོད་རེད། འོ་སྙིང་རྗེ་སྐྱེ་ས་དེ་དེ་ཚོ་རེད་ལབ་པ་ད། འོ་དེ་སོང་། གལ་ཏེ་སེམས་ཅན་རང་བཞིན་གྱིས་གྲུབ་པ་འགའ་ཡང་ཡོད་པ་མིན་ན། སུ་ལ་སྙིང་རྗེ་བསྒོམ་པར་བྱ་སྟེ། སྙིང་རྗེའི་དམིགས་ཡུལ་མེད་པའི་ཕྱིར་རོ་ཞེ་ན། བྱས་ཙང་དེ་རྩོད་པ་དེ་བྱེད། སེམས་ཅན་རང་བཞིན་གྱིས་གྲུབ་པ་མེད་ན་སྙིང་རྗེའི་དམིགས་ཡུལ་མི་འཐད་པའི་སྐྱོན་མེད་པར་ཐལ། སེམས་ཅན་རང་བཞིན་གྱིས་གྲུབ་པ་མེད་ན་ཡང་སྙིང་རྗེ་གི་དམིགས་ཡུལ་གྱི་སེམས་ཅན་མེད་པར་ཐལ་བའི་སྐྱོན་མེད། འབྲས་བུ་ཐར་པ་ཐོབ་པའི་དོན་དུ་ཁས་བླངས་པས། རྨོངས་པས་བཏགས་པ་གང་ཡིན་པའི་སེམས་ཅན་ཐ་སྙད་དུ་ཡོད་པ་དེ། བྱས་ཙང་རྨོངས་པས་བཏགས་པ་མ་བརྟགས་མ་དཔྱད་པའི་ངང་གིས་འོ་དེ་ནི་བཞག་པའི་བློ་དེ་ཡིས་བཞག་པའི་སེམས་ཅན་འདི་རྟ་རེད། འདི་མི་རེད། འདི་ལྷ་རེད། འདི་འོ་དེ་ནི་ཅིག་ཁྱི་རེད་ཟེར་ང་ཚོ་འོ་དེ་ནི་རྣམ་གཞག་ཅིག་འདི་དོན་གྲུབ་རེད། འདི་ཅི་ཅི་ཅི་རེད། འདི་རྣམ་གཞག་མང་པོ་ཅིག་བྱེད་འོ་དེ་འདྲའི་བློ་དེ་གིས་བཞག་པའི་སེམས་ཅན་འདི་ཚོ་སྙིང་རྗེ་གི་དམིགས་པ་རེད། འབྲས་བུ་ཐར་པ་ཐོབ་པའི་དོན་དུ་ཁས་བླངས་པའི་རྨོངས་པས་བཏགས་པ་གང་ཡིན་པའི་སེམས་ཅན་ཐ་སྙད་དུ་ཡོད་པ་དེ་སྙིང་རྗེའི་དམིགས་ཡུལ་དུ་འཐད་པའི་ཕྱིར། རྨོངས་པས་བཏགས་པ་གང་ཟག་དང་ཆོས་ཀྱི་བདག་འཛིན་ལ་བྱས་ན་དེའི་སེམས་ཅན་བདེན་པར་བཏགས་པ་ཡིན་པས་དེས་བཏགས་པ་ལྟར་དུ་གྲུབ་པ་བཀག་པས་སེམས་ཅན་མི་ཁེགས་ཏེ། ད་ལྟ་འདི་སྐབས་ཀྱི་སྐབས་སེམས་ཉིད་རྨོངས་པས་བཏགས་པ་ཟེར་རྨོངས་པ་དེ་གང་ཟག་གི་བདག་འཛིན་དེ་ཆོས་ཀྱི་བདག་འཛིན་བཞག་པ་ཡིན་ན་ནི་ཁོ་གི་འཛིན་པ་ནང་བཞིན་དུ་དོན་ལ་ཡོད་མ་རེད་དེ། ཡོད་བཞག་ཡོད་མ་རེད། ཁེགས་པས་དེ་བཀག་པས། སེམས་ཅན་བཏགས་ཡོད་མིང་རྐྱང་དུ་གྲུབ་པའི་ཕྱིར་རོ། བྱས་ཙང་། ཁོ་གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་གྱི་བཏགས་པའི་སེམས་ཅན་དེ་ཁོ་བཏགས་པ་ནང་བཞིན་དུ་མེད་སོང་ཙང་ད་སེམས་ཅན་ཟེར་མིང་རྐྱང་བཏགས་ཡོད་ཙམ་གྱི་ངང་ནས་གྲུབ་པ་ཅིག་འོ་དེ་འདྲ་རེད། ཡང་ན་རྨོངས་པ་མ་རིག་པ་ཙམ་ལ་བྱས་ནས་དེས་བཏགས་པར་གྱུར་པའི་སེམས་ཅན་སྙིང་རྗེའི་དམིགས་ཡུལ་དུ་ཡོད་པའི་ཕྱིར་རོ། ཡང་ན་ནི་ད་ལྟ་འདི་སྐབས་ཀྱི་རྨོངས་པ་ཟེར་ཡ་དེ་འོ་དེ་ནི་མ་རིག་པ་ཙམ་ལ་བྱས་ནས་དེའི་དམིགས་ཡུལ་ཟེར་ན་འགྲིག་འདུག་ང་ཚོ་རྣམས་ཀྱིས་ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལ། ལྟ་ལས་བྱུང་བློས་བདག་ནི་འདི་ཡི་ཡུལ་དུ་རྟོག་བྱེད་ན། རྣལ་འབྱོར་པ་ཡིས་བདག་ནི་འགོག་པར་བྱེད། དམིགས་པའི་བདག་དེ་དང་རྣམ་པའི་བདག་ཟེར་ན་འཛིན་སྟངས་ཀྱི་བདག་གཉིས་པོ་དེ་ལོགས་ཀ་འོ་ཕྱེ་ཡ་ཆོག་དེའི་གི་དམིགས་པའི་བདག་དེ་ཐ་སྙད་དུ་ཡོད་རེད་ཟེར་ཡ་ནང་བཞིན་ད་ལྟ་རྨོངས་པའི་གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་གཉིས་ཀ་གི་དམིགས་པའི་གི་ཁོ་དམིགས་ཡུལ་དུ་ཡོད་དགོས་རེད། དམིགས་ཡུལ་དཔེར་ན་ཆོས་ཀྱི་བདག་འཛིན་ན་དམིགས་ཡུལ་ཆོས་དང་གང་ཟག་གཉིས་སུ་ཕྱེ་བའི་ཆོས་ཙམ་ལ་དམིགས་ནས་དེ་རང་བཞིན་གྲུབ་པར་འཛིན་པ། གང་ཟག་གི་བདག་འཛིན་ན་དམིགས་ཡུལ་ཆོས་དང་གང་ཟག་གཉིས་སུ་ཕྱེ་བའི་གང་ཟག་གཅིག་ལ་དམིགས་ནས་དེ་རང་བཞིན་གྲུབ་པར་འཛིན་པ་ཡིན་སོང་ཁོ་དམིགས་ཡུལ་དེ་ཡོད་དགོས་རེད། འོ་དེ་ནས་ཅིག་བཤད་ཀྱི་རེད་ཟེར། ད་འདི་ནང་ལ་དེ་གསུངས་བཞག་ཡིན་ན་ད་ག་སྤྱོད་འཇུག་གི་འགྲེལ་བ་གཞན་དག་ད་ལྟ་གོང་ས་མཆོག་གི་གསུང་དང་ཨ་ནི་དེ་འགྲེལ་བ་ཡོན་ཏན་བུམ་བཟང་འོ་དེ་གཉིས་ཀྱི་ནང་ལོགས་ལ་ད་ལྟ་དེ་རྨོངས་པས་བཏགས་པ་ཞེས་པའི་རྨོངས་པ་དེ་འོ་དེ་ནི་མ་བརྟགས་མ་དཔྱད་པའི་བློ་ལ་བཞག་གི་རེད་ཟེར་ནས་གསུངས་ཡ། འོ་དེ་རེད། འདིའི་འགྲེལ་བ་དེ་ནང་ལོགས་ལ་དེ་ནི་ད་ལྟ་མ་རིག་པ་ལ་བཞག་ན་ཡང་འགྲིག་གི་རེད་གསུངས་ཤག་འོ་ད་དེ་ཚོ་ལ་ཡང་འགལ་བ་ཡོད་ས་མ་རེད། ཐ་སྙད་པའི་བློ་ལ་བཞག་པ་ཡིན་ན་ཡང་ཐ་སྙད་པའི་བདག་དེ་ཁོ་བློ་ལ་མ་རིག་པ་ལབ་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་དེ་བྱས་ཙང་ད་གིན་གོང་དུ་ཞུས་པ་ནང་བཞིན་དེ་བྱས། ད་དེ་མ་རིག་པ་ད་ག་རང་ལ་བཞག་ན་ནི་ཁོ་གི་དམིགས་པའི་བདག་དང་རྣམ་པའི་བདག་གཉིས་སུ་ཕྱེ་ནས་དམིགས་པའི་བདག་དེ་ལ་ཡོད་དགོས་ཀྱི་ཡོད་རེད། འོ་དེ་ནི་གི་དམིགས་པའི་བདག་དེ་ཡོད་དགོས་ཀྱི་ཡོད་སོང་ཙང་དེ་བྱས་ཙང་དེ་ཚོ་ལ་དམིགས་ནས་ཁོ་ག་རེ་ཟ་སྙིང་རྗེ་དེ་སྐྱེ་གི་རེད། འོ་ད་དོན་དག་དེ་འདྲའི་ཅིག་རེད། དྲི་བ་འདུག་ཨ་ལས། ཡ་ཡ་ད་དེ། ཡ་ད་དེ་རིང་ཚོ་ཡང་ང་ཚོ་དེ་བཞག་དེ་ནི། ཨ་ནི། སང་ཉིན་ཡང་ད་མཇལ་ཡོང་། དེ་རྣམ་པ་ཚོ་དེ་ནི་མ་དེ་འདྲ་ལོག་ལགས་སོ།